ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ལྟ་འདི་དམིགས་བསལ་གྱི་ཚིགས་བཅད་ཀྱི་སྡེབ་སྦྱོར་འབྲི་སྟངས་ཀྱི་སློབ་ཚན་ཟུར་དུ་ཅིག་བཟོས་པ་ཡིན། དེ་ཡང་སློབ་གྲྭ་ཕྲུ་གུ་རེད། དགོན་པའི་ནང་གི་གྲྭ་བཙུན་ཁག་རེད། ད་ནང་བཞིན་གྱི་མཐོ་སློབ་ཁག་ནང་ལ་ཡོད་པའི་ད་སློབ་མ་དེ་གས་ཀྱིས་ཅིག་ཚིགས་བཅད་ཀྱི་རྩོམ་ཡིག་བྲིས་དུས་ཙམ་པ་ལ་སྡེབ་སྦྱོར་གྱི་དཀའ་ངལ་འཕྲད་ཀྱི་འདུག་ཟེར་བྱས་ནས། ད་དེ་ལ་ག་རེ་བྱེད་དགོས་རེད་ཟེར་བྱས་ནས་གསུང་གི། དེ་འདྲ་ཡིན་ཙང་ད་ཚིགས་བཅད་ཀྱི་སྡེབ་སྦྱོར་དེ་ཡག་པོ་ཞིག་སྦྱངས་པ་ཡིན་ན་ཚིགས་བཅད་ཀྱི་རྩོམ་ཡིག་བྲིས་ཡ་ལ་དཀའ་ངལ་ཅིག་འཕྲད་ཀྱི་མ་རེད། དེ་འདྲ་ཡིན་པ་ཡིན་ཙང་ད་དེ་ཡང་ང་རའི་ངོས་ནས་ཚིགས་བཅད་ལུགས་གཉིས་ནང་ལོགས་ནས་ཚིགས་བཅད་བ་རེ་བ་རེ་ཞིག་བྲིས་ཤེས་ཡ་དེ་གཙོ་བོ་དེ་ཆུང་ཆུང་སྐབས་ལ། ཨ་ནི་མཁས་དབང་རྒན་བེ་རི་གིས་ཚིགས་བཅད་ཀྱི་སྡེབ་སྦྱོར་བྲིས་སྟངས་ཀྱི་ད་ཅིག་མན་ངག་འདྲ་པོ་ཅིག་ཟེར་ན་ཡང་འདྲ་འདུག་དེ་གི་ལམ་སྟོན་ནས་གནང་བ་གི་ད་བཀའ་དྲིན་རེད་བསམ་གྱི་ཡོད་ལ། ང་རང་གཅིག་པོ་མ་ཡིན་པ་བྱས་ནས་ད་ཅིག་དགོན་པ་ཁག་འདི་གཡས་གཡོན་ལ་ད་ང་ཚོའི་འབྲེལ་ཡོད་ཀྱི་ད་ཅིག་དགོན་པ་ཁག་འདི་སོགས་ཀྱི་ནང་ལོགས་ལ་རྩོམ་ཡིག་བྲིས་ཤེས་མཁན་དང་། དེ་རིང་དེང་སང་ཁག་ཡིན་ན་ཅིག་གི་བོད་ཡིག་ཆེད་སྦྱོང་གི་སློབ་གྲྭ་ཁག་འདི་སོགས་ཀྱི་ནང་ལོགས་ལ་ཅིག་གི་བོད་ཡིག་གི་ཚིགས་བཅད་ཀྱི་སྡེབ་སྦྱོར་དེ་འདྲ་བྲིས་ཤེས་ཡ་དེ། གཅིག་ནི་རྒན་གྱིས་མར་སློབ་སྟོན་གནང་བཞག་པ་དང་། གཉིས་ནི་རྒན་གྱིས་བྲིས་བཞག་པའི་རྩོམ་ཡིག་དེ་གས་དེ་ཀློག་པས། དེའི་བརྒྱུད་ནས་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་ཚིགས་བཅད་ཀྱི་སྡེབ་སྦྱོར་ཡག་པོ་ཆགས་ཐུབ་ཡ་དེ་ཏན་ཏན་རང་རྒན་གྱི་ཐུགས་རྗེ་བྱིན་རླབས་བརྟེན་ནས་བྱུང་བཞག་པ་ཞིག་རེད་བསམ་གྱི་ཡོད། དེ་འདྲ་ཡིན་ཙང་ངས་དེ་རིང་གི་སློབ་ཚན་འདི་གི་མིང་དེ་ལ་ཡང་ཨ་ནི་རྦད་དེ་ཨ་ནི་ཚིགས་བཅད་སྡེབ་སྦྱོར་གྱི་མན་ངག་མཁས་དབང་བེ་རི་གི་ཞལ་ལུང་ཟེར་བྱས་ནས་བཏགས་ཡོད། དེ་འདྲ་ཡིན་པ་ཡིན་ཙང་སྡེབ་སྦྱོར་སྐོར་ལ་ངས་ངོ་སྤྲོད་འབུལ་ཙམ་ཞུ་གི་ཡིན། ད་དེ་ཡང་སྡེབ་སྦྱོར་ཞེས་པ་དེ་རིག་པའི་གནས་ཆེ་བ་ལྔ་དང་ཆུང་བ་ལྔ་གི་ནང་ལོགས་ནས་ནང་ཚན་དུ་གྱུར་པའི་ཨ་ནི་ཆུང་བ་ལྔ་གི་ནང་གི་སྡེབ་སྦྱོར་ཟེར་དེ་རེད། ད་དེ་ལ་ཡང་དབྱེ་བ་མང་པོ་ཕྱེ་རྒྱུ་ཡོད་རེད་དེ། ཡིན་ན་ཡང་ང་ཚོ་རྩོམ་ཡིག་དངོས་སུ་བྲིས་པའི་སྐབས་དེ་ལ་སྡེབ་སྦྱོར་དེ་ལ་དབྱེ་བ་གསུམ་ནང་ལ་དབྱེ་བ་བཏང་པ་ཡིན་ན་ཡག་ག་ཡོད་རེད། དེ་ཡང་སྡེབ་སྦྱོར་དེ་ཚིགས་བཅད་ཀྱི་སྡེབ་སྦྱོར། ཚིག་ལྷུག་གི་སྡེབ་སྦྱོར། ཨ་ནི་སྤེལ་མའི་སྡེབ་སྦྱོར་ཟེར་བྱས་ནས་ཨ་ནི་གསུམ་ཡོད་རེད། ཚིགས་བཅད་ཀྱི་སྡེབ་སྦྱོར་ཟེར་དུས་ཙམ་པ་ལ་ཚིགས་བཅད་ཅེས་པ་ཚིག་གི་ཕྲེང་རྐང་པའི་ངེས་པ་བཅད་པར་འདོད་ཟེར་བྱས་ནས་ལབ་པ་ནང་བཞིན། ཏག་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 བདུན་བདུན་ལྔ་ལྔ་དྲུག་དྲུག་དགུ་དགུ་10་10་ཡོད་རྒྱུ། ཏག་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 ཡོད་རྒྱུ་དེ་ལ་ཚིགས་བཅད་ཀྱི་སྡེབ་སྦྱོར་ཟེར་གྱི་རེད། ཚིག་ལྷུག་གི་སྡེབ་སྦྱོར་ཟེར་དུས་ཙམ་པ་ལ་དེ་འདྲའི་གི་རྣམ་གཞག་མེད་བསྡད་པ་དེ་གས་དེ་ལ་ཚིག་ལྷུག་གི་རྣམ་གཞག་ཚིག་ལྷུག་གི་སྡེབ་སྦྱོར་དང་། ཚིགས་བཅད་དང་ཚིག་ལྷུག་གཉིས་སྤེལ་བྱས་ནས་བྲིས་བཞག་པ་དེ་ལ་ཚིག་སྤེལ་མའི་སྡེབ་སྦྱོར་ཟེར་བྱས་ནས་ལབ་ཀྱི་རེད། དེ་ཡང་ང་ཚོ་ཞལ་འདོན་ཁག་ཕལ་ཆེ་བ་དེ་ཚིགས་བཅད་ཀྱི་སྡེབ་སྦྱོར་ནང་ལ་ཡོད་རེད། ནང་བཞིན་གྱི་གསར་འགྱུར་ཁག་ཕལ་ཆེ་བ་དེ་ཚིག་ལྷུག་གི་སྡེབ་སྦྱོར་ནང་ལ་ཡོད་རེད། ཨ་ནི་རྟོགས་བརྗོད་ཁག་ཕལ་ཆེ་བ་དེ་སྤེལ་མའི་གི་སྡེབ་སྦྱོར་ནང་ལ་ཡོད་རེད། འོ་འདུག་སེ་བྱས་ནས་མཁྱེན་པ་གནང་ཡ་དེ་གལ་ཆེན་པོ་བྱས། ད་སྡེབ་སྦྱོར་གྱི་སྐབས་དེ་ལ་ངེས་པར་དུ་མཁྱེན་དགོས་ཡ་གཅིག་ལ་ཡ། ཚིགས་བཅད་ཟེར་ན་ཚིགས་བཅད་ཅེས་པ་ཚིག་གི་ཕྲེང་རྐང་པའི་ངེས་པ་བཅད་པར་འདོད་ཟེར་ནས་རྐང་པ་ཏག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 ་བཅད་བཞག་པ་དེ་ལ་ཚིགས་བཅད་ཟེར་གྱི་རེད། ཚིགས་བཅད་ཅིག་ཡིན་པ་ཡིན་ན་ག་རེ་ཁོ་རང་ལ་ག་རེ་ཅིག་དགོས་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ་ཚེག་བར་ཏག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 ་དགོས་རེད། ཚེག་བར་དྲུག་ཡིན་ན་དྲུག་བདུན་ཡིན་ན་བདུན། ཚེག་བར་ཚེག་བར་ཟེར་དེ་ག་རེ་རེད་ཟེར་ན་ཚིག་རེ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 ་གི་བར་དེ་ལ་དེ་ཚེག་རེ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 ་གི་བར་དུ་བཅད་བཞག་པ་དེ་ལ་ཚེག་བར་ཟེར་གྱི་རེད། ཚ་གི་གུ་ཚི་ག་ས་ཚིག་ཟེར་ཡ་དེ་ཚེག་བར་གཅིག་རེད། བ་འོ་ཅ་ད་བཅད་ཟེར་ཡ་དེ་ཚེག་བར་གཅིག་རེད། དེ་ལ་ཚེག་བར་གཉིས་ཡོད་རྒྱུ་དེ་རེད། རེད་བ། འོ་དེ་འདྲའི་གི་བཟོ་འདྲ་པོ་ཅིག་དཔེར་ན། བ་འགྲེང་བུ་བེ་ཚེག་བར་གཅིག་ར་གི་གུ་རི་འ་གི་གུ་རི་ཟེར་ཡ་དེ་ཚེག་བར་གཅིག་ཞ་ལ་ཞལ་ལ་ཞབས་ཀྱུ་ལུ་ང་ལུང་ཟེར་ཡ་དེ་ཚེག་བར་གཅིག་རེད། འདི་ཚོ་ཆ་ཚང་ཚེག་བར་ག་ཚོད་རེད་ཤག་ཟེར་ན་ཚེག་བར་བཞི་པ་རེད་བ། འོ་དེ་ལ་ཚེག་བར་ཟེར་གྱི་ཡོད་རེད། དེ་གལ་ཆེ་ཤོས་དེ་མཁྱེན་དགོས་རེད། དེ་མཁྱེན་པའི་སྟེང་ནས་ད་ང་ཚོ་མར་ངོ་སྤྲོད་པིག་ཙམ་ཅིག་ཞུ་གི་ཡིན། ད་དེ་ཡང་ཚེག་བར་གསུམ་པ་ནས་འགོ་བཙུགས་ཏེ་སློབ་སྦྱོང་བྱེད་ཡ་དེ་ཞེ་དྲག་གི་གནད་འགག་ཆེན་པོ་རེད། ང་ཚོ་དེང་སང་གི་སྡེབ་སྦྱོར་བསླབ་མཁན་མང་ཆེ་ཤོས་དེ་གི་ཚེག་བར་དྲུག་པ་ནས་འགྲོ་གི་འདུག་ཨ། ཚེག་བར་དྲུག་པ་ནས་འགྲོ་བ་ཡིན་ན་རིག་པ་དབང་པོ་རྣོན་པོ་དང་ཨ་ནི་བོད་ཡིག་གི་རྨང་གཞི་ཡག་པོ་ཡོད་མཁན་དེ་ཚོ་འདྲ་ལ་དཀའ་ལས་ཁག་ཡོད་མ་རེད་དེ། བོད་ཡིག་གི་རྨང་གཞི་ཞན་པོ་དང་རྗེས་མ་རྩོམ་ཡིག་གི་ཚད་གཞི་མཐོ་པོ་དང་ཚེག་བར་མང་པོ་བྲིས་ཡའི་སྒང་ལ་སླེབས་ཡོང་ན་ཨ་ནི་ཚེག་བར་གསུམ་པ་ནས་སྦྱངས་མེད་པ་དེ་གི་དཀའ་ངལ་ཅིག་འཕྲད་ཀྱི་རེད། དེ་འདྲ་ཡིན་པ་ཡིན་ཙང་ཚེག་བར་གསུམ་པ་བྱས་ནས་འགོ་བཙུགས་ཏེ་15་བར་དུ་ཡག་པོ་ཅིག་སྦྱངས་པ་ཡིན་ན་ད་རྗེས་མ་20 30 50 100་དེ་འདྲ་བྲིས་དགོས་ཡོད་ན་ཡང་དཀའ་ངལ་གང་ཡང་འཁུར་རྒྱུ་མེད་མཁན་ཆགས་འགྲོ་གི་རེད། དེ་འདྲ་ཡིན་དུས་ཚེག་བར་གསུམ་པ་ཅན་གྱི་སྡེབ་སྦྱོར་དེ་ག་འདྲ་ཞིག་བྲིས་རེད་ཟེར་དུས་དཔེར་ན། ཚེག་བར་གསུམ་པ་ཅན་ཐ་མ་ལ་ངལ་གསོ་ཐོབ་པ། ད་དེ་ལ་ངལ་གསོ་ངལ་གསོ་ཟེར་ཡ་ཅིག་ཡོང་གི་རེད། ཚེག་བར་ཟེར་ཡ་དེ་ད་གིན་གོང་ལ་ངས་ངོ་སྤྲོད་ཞུས་ཚར་བ་ཡིན་པ། འོ་ད་ག་རང་རེད། ད་ངལ་གསོ་ཟེར་ཡ་དེ་ག་རེ་ཟེར་གྱི་ཡོད་རེད་ཟེར་ན་དཔེར་ན་ང་ཚོ་འདི་ཅིག་ཀློག་ན། སྙིང་ཁོང་གི་བརྩེ་བ་འདི། ཁྱོད་ཉིད་ལ་ལེགས་སྐྱེས་ཕུལ། འདི་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན་ཚེག་བར་ག་ཚོད་འདུག་ལྟ་དང་། སྙིང་ཁོང་གི་ཚེག་བར་གསུམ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 ་འདུག་ཨ། དེ་འདྲ་ཡིན་པ་ཡིན་ཙང་། འདི་གི་སྡེབ་སྦྱོར་འདི་གི་མིང་ལ་ཚེག་བར་གསུམ་པ་ཅན་གྱི་ཚིགས་བཅད་ཀྱི་སྡེབ་སྦྱོར་ཟེར། ད་འདི་ལ་ག་བ་ལ་ངལ་གསོ་ཐོབ་ཀྱི་འདུག་ལབ་ཤག་ཟེར་ན། ཐ་མ་ལ་ངལ་གསོ་ཐོབ་ཀྱི་འདུག་ལབ་ཤག་ད་ཐ་མ་ལ་ངལ་གསོ་ཐོབ་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། ཀློག་ཡོང་དུས་ཁོ་རང་གཅིག་པུ་ཀློག་དགོས་མཁན་དེ་ཚོ་གྲས་ལ་ངལ་གསོ་ཐོབ་པ་ཟེར་གྱི་རེད། ནམ་རྒྱུན་ཡིན་ན་གཉིས་གཉིས་གཉིས་མཉམ་དུ་ཀློག་འགྲོ་མི་དགོས་ཡ། ཁོ་རང་གཅིག་པུ་ཁ་ཚང་བྱས་ནས་ཀློག་དགོས་མཁན་དེ་ཚོ་ཆགས་སོང་ན་དེ་ལ་ངལ་གསོ་ཟེར་གྱི་རེད། དཔེར་ན། སྙིང་ཁོང་ལབ་ནས་མཉམ་དུ་ཀློག་གི་འདུག་བ། གི་ལབ་ནས་ ལོགས་ཀ་ཀློག་གི་འདུག་བ། ལོགས་ཀ་ཀློག་པའམ་ངལ་གསོ་རྒྱག་པའམ་དེ་སྒང་ལ་མཚམས་ལོགས་ཀ་བཅད་དགོས་ཀྱི་ཡོད་དུས་དེ་ལ་ཡ་ངལ་གསོ་ཐོབ་པ་ཟེར་གྱི་རེད། ད་འདི་ལ་ངལ་གསོ་ག་བ་ལ་རྒྱག་གི་འདུག་ཟེར་ན་མཐའ་མ་དེ་ལ་ངལ་གསོ་རྒྱག་གི་འདུག་བ། སྙིང་ཁོང་གི་བརྩེ་བ་འདིས་ཁྱོད་ཉིད་ལ་ལེགས་སྐྱེས་ཕུལ། དེ་སུ་ཀློག་གི་འདུག་བ། མ་གཏོགས་སྙིང་ཁོང་གི་བརྩེ་བ་འདི་ཀློག་གི་མི་འདུག་བ། ཀློག་གི་མེད་པ་ཡིན་དུས་འདི་ཚེག་བར་གསུམ་པ་ཅན་མཐའ་མ་ལ་ངལ་གསོ་ཐོབ་པ་ཟེར་འདི་ཆགས་ཀྱི་ཡོད་རེད། ད་འདི་གཞུག་གུ་དེ་རེད། ཚེག་བར་གསུམ་པ་ཅན་དང་པོ་ལ་ངལ་གསོ་ཐོབ་པ། ཚེག་བར་གསུམ་པ་ཅན་དང་པོ་ལ་ངལ་གསོ་ཐོབ་པ་ཟེར་མཁན་དེ་ག་འདྲས་བརྗོད་རེད་ཟེར་ན། སྙིང་དམར་པོའི་སེམས་བརྩེ་དུང་ཁྱོད་ཁོ་ནར་ཕུལ་ཡོད་དོ། འོ་དེ་འདྲའི་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན་ཚེག་བར་གསུམ་པ་ཅན་ཡིན་པ་གང་ཞིག་ལ་དང་པོ་ལ་ངལ་གསོ་ཐོབ་པ་རེད། དེ་ལྟ་དང་། སྙིང་དམར་པོའི་འགྲོ་འདི་ཀློག་གི་མ་རེད་བ། སྙིང་དམར་པོའི་སེམས་བརྩེ་དུང་ཁྱོད་ཁོ་ནར་ཕུལ་ཡོད་དོ་ལབ་འོང་དུས་ཚེག་བར་གསུམ་པ་ཅན་ཡིན་པ་གང་ཞིག་ལ་དང་པོ་ལ་ངལ་གསོ་ཐོབ་པ། འོ་དེ་འདྲའི་ཆགས་ཀྱི་ཡོད་རེད། ད་ལྟ་ངེད་ཀྱི་འདི་གའི་མར་དཔེ་བརྗོད་ཚེག་བར་གསུམ་པ་ནས་བཟུང་སྟེ་ལྔ་པ་བར་དུ་ལ་བརྗོད་གཞི་གཅིག་ཁོ་ན་བཞག་ནས་འགྲོ་ཡོད། ད་གིན་གོང་ལ་ཞུས་པ་ནང་བཞིན་རེད། སེམས་ཀྱི་བརྩེ་དུང་དེ་ངས་ཁྱེད་རང་ལ་ཕུལ་ཡོད་ཟེར་ཡ་ཅིག་ཡོད་རེད་པ། ཨིན་ཇི་སྐད་ཀྱིས་མར་སོང་ན་I love you ཟེར་ཡ་ཅིག་དང་རྒྱ་མིའི་སྐད་ཀྱིས་མར་སོང་ན་我爱你ཟེར་ཡ་ཅིག་ཡོད་རེད་པ། འོ་དེ་ཁྱེད་རང་ལ་བརྩེ་བ་དེ་ཁྱེད་རང་ལ་ཡོད་ཟེར་ཡ་ཅིག་ཡོད་རེད་པ། དེ་བརྗོད་གཞི་རང་བཟུང་ནས་དེ་ཚེག་བར་གསུམ་པ་ནས་བཟུང་སྟེ་ངས་15་བར་དུ་ལ་ཕར་ཅིག་ནར་ཡ་འབད་བརྩོན་བྱེད་ཀྱི་ཡོད། དེ་འདྲ་ཡིན་ཙང་དཔེ་བརྗོད་ཡང་སྦྱང་མཁན་དེ་འདྲ་ཡིན་པ་ཡིན་ན་འདི་འདྲས་བྱས་ནས་འོ་ཚེག་བར་གསུམ་པ་ཅན་འདི་འདྲས་ལ་ཚེག་བར་ཤོ་ལོ་ཀ་10་10་10་10་བྱས་ནས་བྲིས་ནས་འགྲོ་ན་ཡག་པོ་ཡོད་རེད། ད་དེའི་གཞུག་གུ་དེ་ལ་ཚེག་བར་བཞི་པ་ཅན་རེད་ད། ཚེག་བར་བཞི་པ་ཅན་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན་རིགས་ཁ་ཤས་ཡོད་རེད། དང་པོ་ཚེག་བར་བཞི་པ་ཅན་ངལ་གསོ་མི་ཐོབ་པ་ཟེར་ཡ་དེ་རེད། ཚེག་བར་བཞི་པ་ཅན་ངལ་གསོ་མི་ཐོབ་པ་ཟེར་ཡ་དེ་ལ་དཔེར་ན། སྙིང་ཁུང་གཏིང་གི་བརྩེ་དུང་དམར་པོ་མཛེས་ལྡན་ཁྱོད་ལ་ལེགས་སྐྱེས་ཕུལ་ཡོད། འདི་ངལ་གསོ་མི་ཐོབ་པ་ཟེར་ཡ་དེ་ག་ཅི་ནས་ལབ་པ་རེད་ཟེར་ན། སྙིང་ཁུང་གཏིང་གི་བརྩེ་དུང་དམར་པོ་ལབ་ནས་གཉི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 ས་ཆ་ཆ་བྱས་ནས་ཀློག་དགོས་ཀྱི་འདུག་བ། དེ་འདྲ་ཡིན་པ་ཡིན་ཙང་དེ་ལ་ངལ་གསོ་མི་ཐོབ་པ་ཟེར་ལབ་རེད། འདི་ལ་སློབ་དེབ་དེ་འདྲའི་ཁག་ཅིག་གི་ནང་ལོགས་ལ་ཆ་དང་ཡ་ཆ་དང་ཡ་ཟེར་ཡ་འདྲ་པོ་དེ་འདྲ་ལབ་འདུག་བ། དེ་འདྲའི་གི་མིང་བཏགས་པ་ཡིན་ན་ཆུང་ཆུང་དེ་རྨང་གཞི་ཆུང་ཆུང་སྒང་ལ་ཡག་པོ་ཡོད་རེད། ཡིན་ན་ཡང་ཚེག་བར་དགུ་པ་10་པ་11་12་དང་15་དུ་བ་སླེབས་ཡོང་དུས་ཙམ་པ་ལ་དེ་ནི་དཔེ་དཀའ་ལས་ཡོད་རེད། ཆ་ཆ་ཆ་ཡ་ཆ་ཡ་ཆ་ཡ་ལབ་ལབ་ནས་དཔེ་དཀའ་ལས་ཡོད་རེད། དེ་ལས་ད་ཚེག་བར་རང་གི་མིང་བཏགས་བཞག་ན་ཡག་ག་ཡོད་རེད། ཚེག་བར་བཞི་པ་ཅན་ངལ་གསོ་ཐོབ་པ། ཚེག་བར་བཞི་པ་ཅན་ཨ་ནི་མཐའ་མ་ལ་ངལ་གསོ་ཐོབ་པ་ཟེར་ཡ་འདྲ་པོ། ཨ་ནི་ཚེག་བར་གྱི་གྲངས་ཀ་བྱས། ཨ་ནི་ངལ་གསོ་དེ་ག་བ་ལ་ཐོབ་མ་ཐོབ་འདུག་སེ་བྱས་ནས་གྲངས་ཀ་མིང་དེ་འདྲས་བཏགས་པ་ཡིན་ན་ང་ཚོ་སྦྱང་ཡ་ལས་སླ་ཡོད་རེད། དེ་འདྲ་ཡིན་དུས་ད་ཚེག་བར་བཞི་པ་ཅན་དང་པོ་དང་བཞི་པ་ལ་ངལ་གསོ་ཐོབ་པ་ཅིག་ཡིན་ད། ཚེག་བར་བཞི་པ་ཅན་ཡིན་པ་ལ་དང་པོ་དང་ངལ་གསོ་ཐོབ་པ་ལ་དཔེར་ན། སྙིང་རུས་ཁོང་གི་སེམས་བརྩེ་དུང་གི་སྨན་མཛེས་མ་ལ་སྐྱེས་ཟོར་གྱིས་ཕུལ། སྐྱེས་ཟེར་དུས་ཙམ་པ་ལ་འདི་ལ་བར་ད་གིཕ་ཊི། ལེགས་སྐྱེས་ལ་སྐྱེས་ཟེར་གི་ར། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་མོ་སྐྱེ་ས་སྐྱེས་ཟེར་ན་གིཕ་ཊི་ལ་ཨ་ནི་ལེགས་སྐྱེས་ཟེར་གི་རེད། སྐྱེས་ཟེར་གི་རེད། འོ་ཡ། སྙིང་རུས་ཁོང་གི་སེམས་བརྩེ་དུང་འདི་སྨན་མཛེས་མ་ལ་སྐྱེས་ཟོར་གྱིས་ཕུལ་ཟེར་ཡ་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན་ཚེག་བར་བཞི་པ་ཅན་རེད། བཞི་པ་ཅན་ཡིན་པ་ཧ་གོ་འདུག་ཨ། གཉིས་གཅིག་གཉིས་གསུམ་བཞི་རེད། ཚེག་བར་བཞི་པ་ཅན་ཡིན་པ་གང་ཞིག་ལ་ཡ། འདི་ལ་ངལ་གསོ་དེ་ག་བ་ལ་རྒྱག་གི་ཡོད་རེད་ཟེར་ན་དང་པོ་དང་མཐའ་མ་ལ་ངལ་གསོ་རྒྱག་གི་ཡོད་རེད། དང་པོ་དང་བཞི་པ་ལ། དེ་འདྲ་ཡིན་པ་ཡིན་དུས་སྙིང་རུས་ཁོང་གི་སེམས་བརྩེ་དུང་འདི་སྨན་མཛེས་མ་ལ་སྐྱེས་ཟོར་གྱིས་ཕུལ་ལབ་འོང་དུས་ད་འདི་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ་ཚེག་བར་བཞི་པ་ཅན་དང་པོ་དང་བཞི་པ་ལ་ངལ་གསོ་ཐོབ་པ་ཟེར་ཡ་དེ་ཆགས་ཀྱི་ཡོད་རེད། དེ་འདྲའི་འདྲ་བོ་10་བྲིས་པ་རེད། ད་དེའི་གཞུག་གུ་དེ་ལ་ཚེག་བར་ལྔ་པ་ཅན་རེད། ད་ཚེག་བར་ལྔ་པ་ཅན་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན། རིགས་ཁ་ཤས་ཡོད་རེད། དང་པོ། ཚེག་བར་ལྔ་པ་ཅན་གསུམ་པ་ལ་ངལ་གསོ་ཐོབ་པ་ཟེར་འདི་ཡང་རྒྱུགས་ཆེན་པོ་རེད། སྙིང་ཁོང་མ་རེད། སྙིང་ཆུང་གི་གཏིང་ནས་ལྷད་མེད་ཀྱི་བརྩེ་དུང་མཛེས་ལྡན་གྱི་བུ་མོར་ལེགས་སྐྱེས་སུ་ཕུལ་ཡོད། ཟེར་ཡ་འདྲ་བོ་ཅིག་ཡིན་ན་ཚེག་བར་ལྔ་པ་ཅན་ཡིན་པ་ཅིག་ལ་ཡ་གསུམ་པ་ལ་ངལ་གསོ་ཐོབ་པ་རེད། དེ་གསུམ་པ་ལ་ངལ་གསོ་ཐོབ་འདུག་ཨ། ད་དེའི་གོང་ལ་ང་ཚོ་ངོ་སྤྲོད་ཞུས་པ་ནང་བཞིན་རེད། ཚེག་བར་གསུམ་པ་ཅན་གསུམ་པ་ལ་ངལ་གསོ་ཐོབ་པ་དེ་ཡག་པོ་སྦྱངས་ཡོད་ན་ད་འདི་ལས་སླ་པོ་འདྲ་བོ་ཆགས་མ་སོང་བས། སྙིང་ཆུང་གི་ལྷད་མེད་ཀྱི་མཛེས་ལྡན་གྱི་ལེགས་སྐྱེས་སུ་ཟེར་དེ་ཚོ་ཚང་མ་ཚེག་བར་གསུམ་པ་ཅན་རེད་དེ་ཡོད། དེའི་སྒང་ལ་ཚེག་བར་གཉིས་པ་ཅན་ཅིག་ཡང་སྡོམ་བྱ་ཡ་དེ་མ་གཏོགས་ཡོད་མི་འདུག་ཨ། སྙིང་ཆུང་གི་གཏིང་ནས་ལྷད་མེད་ཀྱི་བརྩེ་དུང་མཛེས་ལྡན་གྱི་བུ་མོར་ལེགས་སྐྱེས་སུ་ཕུལ་ཡོད། འོ་དེ་འདྲའི་འདྲ་བོ་ཚིག་ཡག་པོ་ཀློག་ཡ་བདེ་པོ་ཡོད་མཁན་དེ་འདྲའི་ཁ་ལ་མང་པོ་ཀློག་ཀློག་ཀློག་བསྡད་དང་རྩོམ་ཡིག་བྲིས་དུས་ལ་ཡང་མགྱོགས་པོ་ཐོན་གྱི་རེད། ལགས་སེ། ད་དེའི་གཞུག་གུ་དེ་ལ་ཚེག་བར་ལྔ་པ་ཅན་ཡིན་པ་ཅིག་ལ་ཡ་ལྔ་པ་ལ་ངལ་གསོ་ཐོབ་པ། ད་འདི་ཚོ་དཔེ་གལ་ཆེན་པོ་ཡོད་རེད། འདི་ཡག་པོ་ཅིག་ཤེས་སོང་ན་རྗེས་མ་བདུན་པ་བརྒྱད་པ་དེ་ཚོ་ལས་སླ་པོ་འགྲོ་གི་རེད། ད་ཚེག་བར་ལྔ་པ་ཅན་ལྔ་པ་ལ་ངལ་གསོ་ཐོབ་པ་འདྲ་པོ་ཅིག་ལ་ཡིན་པ་ཡིན་ན། སྙིང་གི་གཏིང་རུམ་ནས་ལྷད་མེད་བརྩེ་དུང་འདི་མཛེས་ལྡན་བུ་མོ་ལ་ལེགས་སྐྱེས་ཚུལ་དུ་ཕུལ་ཟེར་ཡ་འདྲ་པོ་ཅིག་ལ་ཡིན་ན་ཚེག་བར་ལྔ་པ་ཅན་རེད། ཚེས་པ་5་པ་ཅིག་ཡིན་པ་གང་ཞིག་ལ་ཡང་ངལ་གསོ་ཐོབ་ས་དེ་5་པ་ལ་ངལ་གསོ་ཐོབ་བསྡད་ཀྱི་ཡོད་རེད། ད་སྙིང་གི་གཏིང་རུམ། ངལ་གསོ་མི་འདུག་བ། ནས་ངལ་གསོ་རྒྱག་གི་འདུག་བ། ལྷད་མེད་བརྩེ་དུང་ངལ་གསོ་མི་འདུག་བ། འདིས་ངལ་གསོ་རྒྱག་གི་འདུག་བ། ངལ་གསོ་ཐོབ་མ་ཐོབ་ཟེར་ཡ་དེ་ཁོ་རང་ཡ་ཁོ་རང་གཅིག་པུ་ཀློག་དགོས་མཁན་དེ་འདྲ་བྱུང་སོང་ན་དེ་ལ་ངལ་གསོ་ཐོབ་པ་ཟེར་བ་རེད། སྙིང་གི་གཏིང་རུམ་ནས་ལྷད་མེད་བརྩེ་དུང་འདི་མཛེས་ལྡན་བུ་མོ་ལ་ལེགས་སྐྱེས་ཚུལ་དུ་ཕུལ། འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ཚེས་པ་5་པ་ཅན་ལྔ་པ་ལ་ངལ་གསོ་ཐོབ་པ་དེ་ཆགས་ཀྱི་ཡོད་རེད། ལགས་སེ། ད། མང་ཆེ་ཤོས་དེ་གི་ཚེས་པ་3་པ་ཅན་4་པ་ཅན་5་པ་ཅན་སྦྱང་གི་མི་འདུག་ཨ། དེ་ངེས་པར་དུ་སྦྱང་རོགས་གྱིས་ཟེར་ནས་ཞུ་ཡ་ཡིན། དེ་ཡག་པོ་ཅིག་ཤེས་སོང་ན་ད་རྗེས་མ་ལས་སླ་རུ་འགྲོ་གི་རེད། ད་ལྟོས་ཨ། དེ་ངས་ལས་སླ་རུ་འགྲོ་གི་ཡོད་པའི་ངས་རྒྱུ་མཚན་ཁ་ཤས་ཅིག་ངས་ངོ་སྤྲོད་ཞུ། ད་དང་པོ། ད་ཚེས་པ་6་པ་ཅན་ངལ་གསོ་མི་ཐོབ་པ་ཟེར་ཡ་དེ་རེད། ད་འདི་ང་ཚོ་ཡོངས་གྲགས་ཀྱི་དཔེ་དེ་རྒྱུགས་ཆེན་པོ་ཞེ་དྲག་ཡོད་པའི་རྩོམ་ཡིག་ཅིག་རེད་པ། སྙིང་ཆུང་དམར་པོའི་གཏིང་གི་ལྷད་མེད་བརྩེ་དུང་དམར་པོ། མཛེས་ལྡན་བུ་མོ་ཁྱོད་ལ་ལེགས་པའི་སྐྱེས་སུ་ཕུལ་ཡོད། ལབ་པ་ཡིན་ན་ཚེས་པ་6་པ་ཅན་ངལ་གསོ་མི་ཐོབ་པ་རེད། ངལ་གསོ་མི་ཐོབ་པའི་རྒྱུ་མཚན་ག་རེ་རེད་ལབ་ན། གཉིས་གཉིས་མཉམ་དུ་ཀློག་གི་འདུག་བ། སྙིང་ཆུང་དམར་པོའི་གཏིང་གི་ལྷད་མེད་བརྩེ་དུང་དམར་པོ། མཛེས་ལྡན་བུ་མོ་ཁྱོད་ལ་ལེགས་པའི་སྐྱེས་སུ་ཕུལ་ཡོད་ལབ་འོང་དུས་ངལ་གསོ་མི་ཐོབ་པ་རེད། ཚེས་པ་6་ཡོད་རེད། ངལ་གསོ་མི་ཐོབ་པ་རེད། ད་དེ་གཞུག་གུ་དེ་ལ་ད་ངལ་གསོ་ཐོབ་པའི་དབང་དུ་བྱས་ན་ཚེས་པ་6་པ་ཅན་དང་པོ་དང་ཐ་མ་ལ་ངལ་གསོ་ཐོབ་པ། དཔེར་ན། སྙིང་དམར་པོའི་གཏིང་རུམ་ནས། ལྷད་མེད་པའི་བརྩེ་དུང་འདི། སྨན་མཛེས་ལྡན་བུ་མོ་ལ། གཡོ་མེད་པའི་སྐྱེས་སུ་ཕུལ། དེ་ཡིན་ན་ངལ་གསོ་ཐོབ་ཀྱི་འདུག་བ། ཚེས་པ་6་པ་ཅན་ཡིན་པ་ཅིག་ལ་ངལ་གསོ་དང་པོ་དང་ཐ་མ་ལ་ངལ་གསོ་ཐོབ་པ་ཟེར་ཡ་དེ་རེད། ད་འདི་ག་འདྲས་ཅིག་རེད་ཟེར་དུས་ཙམ་པ་ལ་སྔོན་མ་ཚེས་པ་3་པ་ཅན་སྦྱངས་ཡོད་རེད་བ། གསུམ་པ་ཅན་གྱི་ནང་ལོགས་ནས་དང་པོ་ལ་ངལ་གསོ་ཐོབ་པ་བརྗོད་པ། འོ་དེ་དང་གསུམ་པ་ཅན་ཡིན་པ་གང་ཞིག་དེ་ལ་ཐ་མ་ལ་ངལ་གསོ་ཐོབ་པ་བརྗོད་པ། འོ་དེ་གཉིས་དེ་མཉམ་དུ་ཡར་བསྡོམས་ཡོང་ན་ཚེས་པ་6་པ་ཅན་དང་པོ་དང་ཐ་མ་ལ་ངལ་གསོ་ཐོབ་པ་ཟེར་མཁན་ཆགས་འགྲོ། ལྟོས་དང་། སྙིང་དམར་པོའི་ལབ་ན་ཚེས་པ་3་པ་ཅན་དང་པོ་ལ་ངལ་གསོ་ཐོབ་པ་རེད་བ། གཏིང་རུམ་ནས་ལབ་དུས་ཙམ་པ་ལ་ཚེས་པ་3་པ་ཅན་གསུམ་པ་ལ་ངལ་གསོ་ཐོབ་པ་རེད་བ། དེ་གཉིས་མཉམ་དུ་ཡར་བསྡོམས་བཞག་ན་སྙིང་དམར་པོའི་གཏིང་རུམ་ནས་ལབ་ན་ཚེས་པ་6་པ་ཅན་དང་པོ་དང་ཐ་མ་ལ་ངལ་གསོ་ཐོབ་པ་ཆགས་འགྲོ་གི་རེད། དེ་འདྲ་ཡིན་ཙང་སྔོན་མ་ཚེས་པ་3་པ་ཅན་དེ་ཡག་པོ་སྦྱང་དགོས་རེད་ཟེར་ཡ་དེ་གི་རྒྱུ་མཚན་དེ་དེ་རེད། དེ་ཡིན་ཙང་སྙིང་དམར་པོའི་གཏིང་རུམ་ནས། ལྷད་མེད་པའི་བརྩེ་དུང་འདི། སྨན་མཛེས་ལྡན་བུ་མོ་ལ། གཡོ་མེད་པའི་སྐྱེས་སུ་ཕུལ། འོ་དེ་ཚེས་པ་6་པ་ཅན་དང་པོ་དང་ཐ་མ་ལ་ངལ་གསོ་ཐོབ་པ་བྱས། ད་དེའི་གཞུག་གུ་དེ་ལ་ཚེས་པ་6་པ་ཅན་གསུམ་པ་དང་དྲུག་པ་ལ་ངལ་གསོ་ཐོབ་པ་རེད། ད་འདི་ནི་ཚེས་པ་3་པ་ཅན་གསུམ་པ་ལ་ངལ་གསོ་ཐོབ་པ་གཉིས་ཡར་བསྡོམས་བཞག་ཡ་དེ་རེད། ལས་སླ་པོ་ཞེ་པོ་རེད། དཔེ་ལྟ་དང་། སྙིང་ཆུང་གི་གཏིང་རུམ་ནས། ལྷད་མེད་ཀྱི་བརྩེ་དུང་འདི། མཛེས་ལྡན་གྱི་བུ་མོ་ལ། མི་ཚེ་ཡི་ལེགས་སྐྱེས་ཕུལ། འདི་རེད་བ། དེ་གི་སྔོན་མ་ང་ཚོ་ཚེས་པ་3་པ་ཅན་སྦྱངས་ཡིན་པ། ཚེས་པ་3་པ་ཅན་དེ་འདི་རེད་བ། སྙིང་ཆུང་གི་གཏིང་རུམ་ནས། ལྷད་མེད་ཀྱི་བརྩེ་དུང་འདི། དེ་ཚེས་པ་3་པ་ཅན་མཉམ་དུ་གཉིས་ཡར་བསྡོམས་བཞག་ན་ཚེས་པ་6་པ་ཅན་ཨ་ནི་གསུམ་པ་དང་ཐ་མ་ལ་ངལ་གསོ་ཐོབ་པ་ཆགས་འགྲོ་གི་ཡོད་རེད། འདི་ཡང་རྩོམ་འདི་སྙིང་རྗེ་མོ་ཡོད་རེད། སྙིང་ཆུང་གི་གཏིང་རུམ་ནས། ལྷད་མེད་ཀྱི་བརྩེ་དུང་འདི། མཛེས་ལྡན་གྱི་བུ་མོ་ལ། མི་ཚེ་ཡི་ལེགས་སྐྱེས་ཕུལ། ལབ་འོང་དུས་ཚེས་པ་6་པ་ཅན་གསུམ་པ་དང་དྲུག་པ་ལ་ངལ་གསོ་ཐོབ་པ། འོ་འདི་ཆགས་ཀྱི་ཡོད་རེད། ད་དེའི་གཞུག་གུ་དེ་ལ་ད་ཚེས་པ་7་པ་ནས་རེད། ད་དེ་བར་དུ་ལ་ཡིན་གཅིག་མིན་གཅིག་གི་དཔེར་བརྗོད་དེ་འདྲས་བྱུང་ན་20 རེ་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 ལ་20 30 20 30 བྲིས་ཐུབ་ན་ཡག་པོ་ཡོད་རེད། གང་ཡིན་ཟེར་ན་ཉུང་ཉུང་ཡིན་ཙང་མང་བྲིས་ཐུབ་རེད་པ། ད་བདུན་པ་དེ་འདྲས་ཡང་ཏོག་ཙམ་མང་པོ་རེད་དེ། ཡིན་ན་ཡང་དཔེར་བརྗོད་བྲིས་ཡོང་དུས་10 ཙམ 15 ཙམ 10 ཙམ 15 ཙམ་ངེས་པར་དུ་བྲིས་དགོས་པ་རེད། ད་ཚེས་པ་7་པ་ཅན་དཔེར་ན། ཚེས་པ་7་པ་ཅན་གསུམ་པ་ལ་ངལ་གསོ་ཐོབ་པ། དཔེར་ན། སྙིང་ཁོང་གི་རུས་པའི་གསེབ་ནས། ལྷད་མེད་ཀྱི་བརྩེ་དུང་དམར་པོ། མཛེས་ལྡན་གྱི་བུ་མོ་ཁྱོད་ལ། དྲན་རྟེན་གྱི་ལེགས་སྐྱེས་ཕུལ་ཡོད། ད་ཚེས་པ་7་པ་ཅན་རེད། གསུམ་པ་ལ་ངལ་གསོ་ཐོབ་འདུག་བ། གཅིག་གཉིས་གསུམ། དེ་གསུམ་པ་ལ་ཏག་ཏག་ལ་ངལ་གསོ་ཐོབ་ཀྱི་ཡོད་རེད། ད་འདི་ག་འདྲས་ཅིག་རེད་ཟེར་དུས་ཙམ་པ་ལ་སྔོན་མ་ང་ཚོ་ཚེས་པ་3་པ་ཅན་གསུམ་པ་ལ་ངལ་གསོ་ཐོབ་པ་རེད་པ། ཨ་ནི་ཚེས་པ་4་པ་ཅན་ངལ་གསོ་མི་ཐོབ་པ་གཉིས་མཉམ་དུ་ཡར་བསྡོམས་བཞག་ན་འདི་ཆགས་ཀྱི་ཡོད་རེད། ད་དང་། སྙིང་ཁོང་གི་ལབ་ན་ཚེས་པ་3་པ་ཅན་མ་རེད་པས། གསུམ་པ་ལ་ངལ་གསོ་ཐོབ་པ་རེད་བ། རུས་པའི་གསེབ་ནས་ལབ་ན་ཚེས་པ་4་པ་ཅན་ངལ་གསོ་མི་ཐོབ་པ་དེ་རེད་བ། དེ་གཉིས་མཉམ་དུ་ཡར་བསྡོམས་བཞག་ན་སྙིང་ཁོང་གི་རུས་པའི་གསེབ་ནས་ལབ་ན་ཚེས་པ་7་པ་ཅན་གསུམ་པ་ལ་ངལ་གསོ་ཐོབ་པ་ཆགས་འགྲོ་གི་འདུག་བ། སྙིང་ཁོང་གི་རུས་པའི་གསེབ་ནས། ལྷད་མེད་ཀྱི་བརྩེ་དུང་དམར་པོ། མཛེས་ལྡན་གྱི་བུ་མོ་ཁྱོད་ལ། དྲན་རྟེན་གྱི་ལེགས་སྐྱེས་ཕུལ་ཡོད། ཚེས་པ་7་པ་ཅན་གསུམ་པ་ལ་ངལ་གསོ་ཐོབ་པ། འོ་དེ་རེད། ད་དེའི་གཞུག་གུ་དེ་ལ་ཚེས་པ་7་པ་ཅན་ལྔ་པ་ལ་ངལ་གསོ་ཐོབ་པ། ད་ཚེས་པ་7་པ་ཅན་ལྔ་པ་ལ་ངལ་གསོ་ཐོབ་པ་ཟེར་མཁན་དེ་ག་འདྲས་ཅིག་རེད་ཟེར་ན། དཔེར་ན། དམར་ཆུང་སྙིང་ཁོང་གི་གཏིང་ནས། ལྷད་མེད་བརྩེ་དུང་གི་མེ་ཏོག་ང་ཡི་མཛེས་ལྡན་གྱི་བུ་མོར། དྲན་པའི་ལེགས་སྐྱེས་སུ་ཕུལ་ཡོད། དེ་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན་ཚེས་པ་བདུན་པ་གཅིག་ལྔ་པ་ལ་ངལ་གསོ་ཐོབ་པ་རེད། གཅིག་གཉིས་གསུམ་བཞི་ལྔ། དྲུག་བདུན། བདུན་ཡོད་པའི་ནང་ལོགས་ནས་ལྔ་པ་དེ་ལ་ངལ་གསོ་རྒྱག་གི་འདུག་བ། ད་ལྟ་དམར་ཆུང་སྙིང་ཁུང་གི་གཏིང་ནས། ལྷད་མེད་བརྩེ་དུང་གི་མེ་ཏོག་ང་ཡི་མཛེས་ལྡན་གྱི་བུ་མོར། དྲན་པའི་ལེགས་སྐྱེས་སུ་ཕུལ་ཡོད་ལབ་འོང་དུས་ཚེས་པ་བདུན་པ་ཅན་ལྔ་པ་ལ་ངལ་གསོ་ཐོབ་པ་རེད། འདི་ཡང་རྒྱུགས་ཆེན་པོ་ཞེ་དྲག་རེད། དེ་འདྲའི་དཔེ་བརྗོད་10་20་བྲིས་ཐུབ་ན་ཡག་པོ་ཡོད་རེད། དེ་ནས་དེའི་གཞུག་གུ་དེ་ལ་ཚེས་པ་བདུན་པ་ཅན་ཡིན་པ་ལ་ཐ་མ་ལ་ངལ་གསོ་ཐོབ་པ་རེད། འདི་ད་ཧ་ཅང་གི་རྒྱུགས་ཆེན་པོ་རེད་བ། ཟུར་གསུམ་སྙིང་ཆུང་དམར་པོ་ཡིས། ལྷད་མེད་བརྩེ་དུང་མེ་ཏོག་འདི། མཛེས་ལྡན་བུ་མོ་ཁྱོད་ཉིད་ལ། ཨ་ནི་ཐུགས་སེམས་དགྱེས་པའི་ལེགས་སྐྱེས་ཕུལ་ཟེར་ཡ་འདྲ་བོ་ཅིག་ཡིན་ན་ཚེས་པ་བདུན་པ་ཅན་ཐ་མ་ལ་ངལ་གསོ་ཐོབ་པ་དེ་རེད། ད་དེ་ཡང་ཡིན་པའི་རྒྱུ་མཚན་དེ་བཤད་དགོས་ན་ད་ལས་སླ་པོ་རེད་འདུག་བ། ཟུར་གསུམ་སྙིང་ཆུང་ཚེས་པ་བཞི་པ་ཅན་རེད། བཞི་པ་ཅན་ཞིག་དང་གསུམ་པ་ལ་གསུམ་པ་ཅན་གསུམ་པ་ལ་ངལ་གསོ་ཐོབ་པ་མཉམ་དུ་ཡར་བསྡོམས་བྱས་ན་ཚེས་པ་བདུན་པ་ཅན་ཐ་མ་ལ་ངལ་གསོ་ཐོབ་པ་ཆགས་ཀྱི་ཡོད་རེད། ཟུར་གསུམ་སྙིང་ཆུང་དམར་པོ་ཡིས། ལྷད་མེད་བརྩེ་དུང་མེ་ཏོག་འདི། མཛེས་ལྡན་བུ་མོ་ཁྱོད་ཉིད་ལ། ཐུགས་སེམས་དགྱེས་པའི་ལེགས་སྐྱེས་ཕུལ། ཚེས་པ་བདུན་པ་ཅན་ཐ་མ་ལ་ངལ་གསོ་ཐོབ་པ། འདི་གལ་ཆེན་པོ་ཡིན་ཙང་ཨ་ནི་ཤོ་ལོ་ཀ་20་བྲིས་ཐུབ་ན་ཡག་པོ་ཡོད་རེད། ད་དེའི་གཞུག་གུ་དེ་ལ་ཚེས་པ་བརྒྱད་པ་ཅན་རེད་བ། ད་ཚེས་པ་བརྒྱད་པ་ཅན་དེ་རིང་རུ་རིང་རུ་འགྲོ་གི་འདུག་ད་རིང་རུ་འགྲོ་དུས་མང་པོ་བཙག་དགོས་ཅིག་རེད། ད་ཚེས་པ་བརྒྱད་པ་ཅན་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན་དཔེར་ན། ཚེས་པ་བརྒྱད་པ་ཅན་ཡིན་པ་གང་ཞིག་རྗེས་ལ་ཡ་ཐོག་མ་དང་ཐ་མ་ལ་ངལ་གསོ་ཐོབ་པ། དང་པོ་དང་ཐ་མ་ལ་ངལ་གསོ་ཐོབ་པ། དཔེར་ན། ནང་དམར་ཆུང་སྙིང་གི་གཏིང་རུམ་གྱི། ལྷད་མེད་པའི་བརྩེ་དུང་མེ་ཏོག་འདི། ཆེས་མཛེས་སྡུག་ལྡན་པའི་བུ་མོ་ལ། བུ་ང་ཡི་ཀླད་པའི་སྐྱེས་སུ་ཕུལ། འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན་ཚེས་པ་བརྒྱད་པ་རེད། བརྒྱད་པ་ཅན་ཡིན་པའི་རྒྱུ་མཚན་ཏག་ཏག་ཧ་གོ་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་འདུག་བ། ཚེས་པ་བརྒྱད་རེད། ཚེས་པ་བརྒྱད་པ་ཅན་ཡིན་པ་གང་ཞིག་ཅིག་ལ་ཡང་དང་པོ་དང་ཐ་མ་ལ་ངལ་གསོ་ཐོབ་པ་ཟེར་དུས་ཙམ་པ་ལ་དེ་ན། ནང་དམར་ཆུང་སྙིང་གི་གཏིང་རུམ་གྱི་ལབ་དུས་ནང་ཟེར་མཁན་དེ་ལོགས་ཀ་བཅད་དགོས་འདུག་བ། ལ་དགོས་པ་ཡིན་དུས་འདི་ལ་ཚེས་པ་བརྒྱད་པ་ཅན་དང་པོ་ལ་ངལ་གསོ་ཐོབ་པ། དམར་ཆུང་སྙིང་གི་གཏིང་རུམ་གྱི་ཟེར་དུས་གྱི་དེ་ལོགས་ཀ་བཅད་དགོས་འདུག་བ། ཁོ་རང་ངལ་གསོ་ཐོབ་འདུག་བ། མཚམས་ལོགས་ཀ་བཅད་དགོས་ཡོད་དུས་ཙམ་པ་ལ་འདི་ཚེས་པ་བརྒྱད་པ་ཅན་དང་པོ་དང་ཐ་མ་ལ་ངལ་གསོ་ཐོབ་པ་ཟེར་ཡ་དེ་རེད། ད་འདི་ག་འདྲ་ཅིག་རེད་ཟེར་དུས་ཙམ་པ་ལ་ང་ཚོ་སྔོན་མ་སྦྱངས་ཡོད་པ་ཡིན་ན་ཚེས་པ་གསུམ་པ་ཅན་གསུམ་དང་པོ་ལ་ངལ་གསོ་ཐོབ་པ་གཅིག་དང་ཚེས་པ་ལྔ་པ་ཅན་ཐ་མ་ལ་ངལ་གསོ་ཐོབ་པ་གཉིས་མཉམ་དུ་ཡར་བསྡོམས་བཞག་ན་ཚེས་པ་བརྒྱད་པ་ཅན་དང་པོ་དང་ཐ་མ་ལ་ངལ་གསོ་ཐོབ་པ་དེ་ཆགས་འགྲོ་གི་ཡོད་རེད། ད་ནང་དམར་ཆུང་ཚེས་པ་གསུམ་པ་ཅན་དང་པོ་ལ་ངལ་གསོ་ཐོབ་པ་རེད་བ། སྙིང་གི་གཏིང་རུམ་གྱི་ཚེས་པ་གསུམ་པ་ཅན་ལྔ་པ་ལ་ངལ་གསོ་ཐོབ་པ་རེད་བ། དེ་གཉིས་མཉམ་དུ་ཡར་བསྡོམས་བཞག་ན་ནང་དམར་ཆུང་སྙིང་གི་གཏིང་རུམ་གྱི། ལྷད་མེད་པའི་གསུམ་པ། བརྩེ་དུང་མེ་ཏོག་འདི་ལྔ་པ། ཆེས་མཛེས་སྡུག་གསུམ་པ། ལྡན་པའི་བུ་མོ་ལ་ལྔ་པ། བུ་ང་ཡི་གསུམ་པ། ཀླད་པའི་སྐྱེས་སུ་ཕུལ། ཚེས་པ་བརྒྱད་པ་མ་རེད། ལྔ་པ་ཅན་ལྔ་པ་ལ་ངལ་གསོ་ཐོབ་པ་རེད་དོ། དེ་ཡར་བསྡོམས་ཡོང་དུས་ནང་དམར་ཆུང་སྙིང་གི་གཏིང་རུམ་གྱི། ལྷད་མེད་པའི་བརྩེ་དུང་མེ་ཏོག་འདི། ཆེས་མཛེས་སྡུག་ལྡན་པའི་བུ་མོ་ལ། བུ་ང་ཡི་ཀླད་པའི་སྐྱེས་སུ་ཕུལ། ལབ་འོང་དུས་ཚེས་པ་བརྒྱད་པ་ཅན་ཨ་ནི་དང་པོ་དང་ཐ་མ་ལ་ངལ་གསོ་ཐོབ་པ། འོ་དེ་ཆགས་ཡོད་རེད། ད་དེའི་གཞུག་གུ་དེ་ལ་ཡང་ཚེས་པ་བརྒྱད་པ་ཅན་ངལ་གསོ་མི་ཐོབ་པ་དེ་རེད། ད་ངལ་གསོ་མི་ཐོབ་པ་དེ་དཔེ་གལ་ཆེན་པོ་ཡོད་རེད། ལྟོས་དང་། ཟུར་གསུམ་དམར་ཆུང་སྙིང་ཁུང་གཏིང་གི། ལྷད་མེད་བརྩེ་དུང་མེ་ཏོག་ཆུན་པོ། མཛེས་སྡུག་ལྡན་པའི་བུ་མོ་ཁྱོད་ལ། བུ་ཆུང་ང་ཡི་ལེགས་སྐྱེས་ཕུལ་ཡོད། དེ། ཚེས་པ་བརྒྱད་པ་ཅན་ངལ་གསོ་མི་ཐོབ་པ་རེད། ཚེས་པ་བརྒྱད་པ་ཅན་ངལ་གསོ་མི་ཐོབ་པ་དེ་ག་རེ་རེད་ལབ་ན། ཚེས་པ་བཞི་པ་ཅན་ངལ་གསོ་མི་ཐོབ་པ་གཉིས་མཉམ་དུ་ཡར་བསྡོམས་བྱས་ན་ཚེས་པ་བརྒྱད་པ་ཅན་ངལ་གསོ་མི་ཐོབ་པ་ཆགས་འགྲོ་རེད་བ། ཚེས་པ་དྲུག་པ་ཅན་ངལ་གསོ་མི་ཐོབ་པ་གཉིས་མཉམ་དུ་ཡར་བསྡོམས་བྱས་ད་ཚེས་པ་12་པ་ངལ་གསོ་མི་ཐོབ་པ་ཆགས་འགྲོ་གི་རེད་བ། དེ་ཚོ་ཚང་མ་ལ་རིགས་འགྲེ་གཅིག་པ་གཅིག་རྐྱང་རེད། འོ་འདུག་སེ་ཡིན་དུས་དཔེར་ན། ཟུར་གསུམ་དམར་ཆུང་། བཞི་པ། སྙིང་ཁུང་གཏིང་གི། བཞི་པ། མཉམ་དུ་ཡར་བསྡོམས་བཞག་ན་ཟུར་གསུམ་དམར་ཆུང་སྙིང་ཁུང་གཏིང་གི། ལྷད་མེད་བརྩེ་དུང་མེ་ཏོག་ཆུན་པོ། མཛེས་སྡུག་ལྡན་པའི་བུ་མོ་ཁྱོད་ལ། བུ་ཆུང་ང་ཡི་ལེགས་སྐྱེས་ཕུལ་ཡོད། ཚེས་པ་བརྒྱད་པ་ཅན་ངལ་གསོ་མི་ཐོབ་པ་ཆགས་ཚར་སོང་། དཔེ་ལས་སླ་པོ་ཡོད་རེད། ལགས་སོ། དེ་བྱས། ད་དེའི་གཞུག་གུ་དེ་ལ་ད་ང་ཚོ་ཚེས་པ་བརྒྱད་པ་ཅན་ཡིན་པ་གང་ཞིག་ཅིག་ལ་ཡང་ཨ་ནི་གསུམ་པ་དང་བརྒྱད་པ་ལ་ངལ་གསོ་ཐོབ་པ་དེ་རེད། ད་ཚེས་པ་བརྒྱད་པ་ཅན་ཡིན་པ་ཅིག་ལ་གསུམ་པ་དང་བརྒྱད་པ་ལ་ངལ་གསོ་ཐོབ་པ་འདྲ་བོ་ཅིག་ལབ་དགོས་ཀྱི་ཡོད་ན་དེ་ཡང་ལས་སླ་པོ་ཞེ་པོ་རེད། དང་པོ་ང་ཚོ་གཅིག་ཀློག་དང་དེ། དམར་ཆུང་གི་ཟུར་གསུམ་སྙིང་ཁུང་ནས། ལྷད་མེད་ཀྱི་བརྩེ་དུང་དྭངས་མ་འདི། མཛེས་ལྡན་གྱི་བུ་མོ་ཁྱོད་ཉིད་ལ། དྲན་རྟེན་གྱི་ལེགས་སྐྱེས་ཕུལ་ཡོད་ལགས། ད་འདི་ཚེས་པ་བརྒྱད་པ་ཅན་ཡིན་པ་དེ་ལས་སླ་པོ་རེད་འདུག་ཨ། ད་ངལ་གསོ་ག་བ་ལ་ཐོབ་ཀྱི་འདུག་གསུམ་པ་ལ་ངལ་གསོ་གཅིག་ཐོབ་ཀྱི་འདུག་བརྒྱད་པ་ལ་ངལ་གསོ་གཅིག་ཐོབ་ཀྱི་འདུག་ད་འདི་ག་འདྲ་བྱས་ནས་བྲིས་དགོས་རེད་ལབ་ན། ཚེས་པ་གསུམ་པ་ཅན་གསུམ་པ་ལ་ངལ་གསོ་ཐོབ་པ་གཅིག་དང་། ཚེས་པ་ལྔ་པ་ཅན་ལྔ་པ་ལ་ངལ་གསོ་ཐོབ་པ་བརྗོད་པ། འོ་འདི་བྲིས་བཞག་ན་ད་ག་རེད། དམར་ཆུང་གི་ཚེས་པ་གསུམ་པ་ཅན་གསུམ་པ་ལ་ངལ་གསོ་ཐོབ་པ། ཟུར་གསུམ་སྙིང་ཁུང་ནས་ལྔ་པ་ཅན་ལྔ་པ་ལ་ངལ་གསོ་ཐོབ་པ། གསུམ་པ་ཅན་གསུམ་པ་ལ་ངལ་གསོ་ཐོབ་པ་དང་ལྔ་པ་ཅན་ལྔ་པ་ལ་ངལ་གསོ་ཐོབ་པ་གཉིས་མཉམ་དུ་ཡར་བསྡོམས་བཞག་ན་ཚེག་བར་བརྒྱད་པ་ཅན་གསུམ་པ་དང་བརྒྱད་པ་ལ་ངལ་གསོ་ཐོབ་པ་ཆགས་ཀྱི་ཡོད་རེད་པ། དམར་ཆུང་གི་ཟུར་གསུམ་སྙིང་ཁུང་ནས། ལྷད་མེད་ཀྱི་བརྩེ་དུང་དྭངས་མ་འདི། མཛེས་ལྡན་གྱི་བུ་མོ་ཁྱོད་ཉིད་ལ། དྲན་རྟེན་གྱི་ལེགས་སྐྱེས་ཕུལ་ཡོད་ལགས། ཚེག་བར་བརྒྱད་པ་ཅན་གསུམ་པ་དང་བརྒྱད་པ་ལ་ངལ་གསོ་ཐོབ་པ་ཆགས་སོང་། འོ་འདི་འདྲའི་བཟོ་འདྲ་པོ་ཅིག་སྦྱོང་བརྡར་གནང་ན་ཡག་པོ་ཡོད་རེད། ད་འདི་འདྲའི་འདྲ་པོ་ཅིག་ཁ་ནས་མང་པོ་ཀློག་ཀློག་བསྡད་ད་པར་རྗེས་ལ་ཡི་གེ་བྲིས་དུས་ལ་ཡང་ལས་སླ་པོ་ཆགས་ཀྱི་རེད། ད་དེའི་གཞུག་གུ་དེ་ལ་ཚེག་བར་དགུ་པ་ཅན་རེད། ད་འདི་ཡང་གལ་ཆེན་པོ་ཞེ་པོ་རེད། ཚེག་བར་དགུ་པ་ཅན་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན་རིགས་མང་པོ་ཡོད་པའི་ནང་ལོགས་ནས་དང་པོ་ཡོངས་གྲགས་ཀྱི་ཚེག་བར་དགུ་པ་ཅན་ཡིན་པ་ཅིག་ལ་མཐའ་མ་ལ་ངལ་གསོ་ཐོབ་མཁན་རེད། ཚེག་བར་དགུ་པ་ཅན་ཡིན་པ་ལ་མཐའ་མ་ལ་ངལ་གསོ་ཐོབ་མཁན་དེ་དཔེར་ན། དམར་ཆུང་ཟུར་གསུམ་སྙིང་གི་གཏིང་རུམ་ནས། ལྷད་མེད་བརྩེ་དུང་དྭངས་མའི་མེ་ཏོག་འདི། ཡིད་འོང་མཛེས་སྡུག་ལྡན་པའི་མཛེས་ལྡན་བུ་མོ་ཁྱོད་ཉིད་ལ། མི་ཚེ་འདི་ཡི་ལེགས་སྐྱེས་ཟོ་ཅིག་ཕུལ་ཟེར་ཡ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན་ཚེག་བར་དགུ་པ་ཅན་མཐའ་མ་ལ་ངལ་གསོ་ཐོབ་པ་ཆགས་ཀྱི་རེད། ཚེག་བར་བདུན་པ་ཅན་ཨ་ནི་དགུ་པ་ཅན་མཐའ་མ་ལ་ངལ་གསོ་ཐོབ་པ་ཟེར་ཡ་འདི་ད་ཡོངས་གྲགས་རེད། འདི་ལ་ཡིན་ན་ཡང་ཡང་བསྐྱར་ཕར་ཅིག་བཀྲམ་པ་ཡིན་ན་ག་འདྲ་བཀྲམ་ཡ་རེད་ཟེར་ན། བཞི་པ་ཅན་གཅིག་དང་ལྔ་པ་ཅན་མཐའ་མ་ལ་ངལ་གསོ་ཐོབ་པ་གཅིག་བསྡོམས་བཞག་ན་ཚེག་བར་དགུ་པ་ཅན་ཆགས་ཀྱི་རེད་ད། དམར་ཆུང་ཟུར་གསུམ། བཞི་པ་ཅན་རེད་བ། སྙིང་གི་གཏིང་རུམ་ནས། རེད་བ། དེ་འདྲའི་བྱས་ནས་ལབ་པ་ཡིན་ན་ཨ་ནི་འདི་ཆགས་ཀྱི་འདུག་བ། ཡང་མིན་ན་དམར་ཆུང་ཟུར་གསུམ་སྙིང་གི་ལབ་ནས་དྲུག་པ་ཅན་གཅིག་དང་གསུམ་པ་ཅན་གཉིས་ཡར་བསྡོམས་བཞག་ན་ཚེག་བར་དགུ་པ་ཅན་ཆགས་ཀྱི་འདུག་བ། དེ་སོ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 ་ག་རེ་ལ་སྟབས་བདེ་བ་ཡིན་ན་དེ་གནང་ན་འགྲིག་གི་ཡོད་རེད་བ། དམར་ཆུང་ཟུར་གསུམ་སྙིང་གི་དྲུག་པ་ཅན། གཏིང་རུམ་ནས་གསུམ་པ་ཅན། ལྷད་མེད་བརྩེ་དུང་དྭངས་མའི་དྲུག་པ་ཅན། མེ་ཏོག་འདི་གསུམ་པ་ཅན། ཡིད་འོང་མཛེས་སྡུག་མཛེས་ལྡན་བུ་མོ། དྲུག་པ་ཅན། ཁྱོད་ཉིད་ལ་གསུམ་པ་ཅན། མི་ཚེ་འདི་ཡི་ལེགས་སྐྱེས་དྲུག་པ་ཅན། ཟོ་ཅིག་ཕུལ། ཨ་ནི་གསུམ་པ་ཅན། དེ་འདྲ་ལ་ཡིན་པ་ཡིན་དུས་དམར་ཆུང་ཟུར་གསུམ་སྙིང་གི་གཏིང་རུམ་ནས། ལྷད་མེད་བརྩེ་དུང་དྭངས་མའི་མེ་ཏོག་འདི། ཡིད་འོང་མཛེས་ལྡན་བུ་མོ་ཁྱོད་ཉིད་ལ། མི་ཚེ་འདི་ཡི་ལེགས་སྐྱེས་ཟོ་ཅིག་ཕུལ་ཟེར་ལབ་པ་ཡིན་ན་ཚེག་བར་དགུ་པ་ཅན་མཐའ་མ་ལ་ངལ་གསོ་ཐོབ་པ་ཟེར་མཁན་དེ་ཆགས་སོང་། འོ་ཡ། དེ་འདྲའི་ཆགས་འགྲོ་གི་ཡོད་རེད། ད་དེ་ཡིན་པ་ཡིན་དུས་ད་ཚེག་བར་དགུ་པ་ཅན་མཐའ་མ་ལ་ངལ་གསོ་ཐོབ་པ་འདི་དཔེ་གལ་ཆེན་པོ་ཡིན་ཙང་འདི་ལ་ཤོ་ལོ་ཀ་20་ཙམ་བྲིས་དགོས་རེད། སྦྱོང་བརྡར་བྱེད་ཡ་ཆེད་དུ། ད་རྗེས་ལ་ཡང་འདི་མང་པོ་བྲིས་ན་ཡག་པོ་ཡོད་རེད། ད་ནི་དེའི་གཞུག་གུ་དེ་ལ་ཚེག་བར་དགུ་པ་ཅན་ཡིན་པ་ཅིག་ལ་ཡ་བདུན་པ་ལ་ངལ་གསོ་ཐོབ་པ་ཅིག་ཡོད་རེད། དཔེར་ན། ཟུར་གསུམ་དམར་ཆུང་སྙིང་ཁུང་གི་གཏིང་ནས། ལྷད་མེད་ང་ཡི་བརྩེ་དུང་གི་མེ་ཏོག་ཡིད་དབང་འཕྲོག་པའི་མཛེས་ལྡན་གྱི་བུ་མོར། ཁྱོད་ཉིད་དགྱེས་པའི་ལེགས་སྐྱེས་སུ་ཕུལ་ཡོད། འདི་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན་ཚེག་བར་དགུ་པ་ཅན། བདུན་པ་ལ་ངལ་གསོ་ཐོབ་པ་ཡིན་ད་ཧ་གོ་གི་འདུག་བ། ཟུར་གསུམ་གཉིས། དམར་ཆུང་བཞི། སྙིང་ཁུང་དྲུག་བདུན་པ་གི་ཟེར་མཁན་དེ་སྒང་ལ་ཏག་ཏག་ངལ་གསོ་ཐོབ་ཀྱི་འདུག་བ། ནི་དགེ་བ་དགུ་བ། དེ་འདྲ་ཡིན་པ་ཡིན་དུས་ཚེག་བར་དགུ་པ་ཅན་ཡིན་པ། དེའི་ནང་ལོགས་ལ་ཚེག་བར་དགུ་པ་ཅན་ཡིན་པ་གང་ཞིག་ལ་བདུན་པ་ལ་ངལ་གསོ་ཐོབ་པ་དེ་ཧ་གོ་གི་འདུག་བ། ཟུར་གསུམ་དམར་ཆུང་སྙིང་ཁུང་གི་གཏིང་ནས། ལྷད་མེད་ང་ཡི་བརྩེ་དུང་གི་མེ་ཏོག་ཡིད་དབང་འཕྲོག་པའི་མཛེས་ལྡན་གྱི་བུ་མོར། ཁྱོད་ཉིད་དགྱེས་པའི་ལེགས་སྐྱེས་སུ་ཕུལ་ཡོད། དེ་འདྲའི་ལབ་འོང་དུས་ད་འདི་ཚེག་བར་དགུ་པ་ཅན་ཡིན་པ་བདུན་པ་ལ་ངལ་གསོ་ཐོབ་པ་ཏག་ཏག་ཆགས་སོང་ཨ། ད་འདི་ག་འདྲ་བྱས་ནས་སླེབས་པ་རེད་ལབ་པ་ཡིན་ན་ཟུར་གསུམ་དམར་ཆུང་ག་རེ་ཆགས་རེད། ཚེག་བར་བཞི་པ་ཅན་ངལ་གསོ་མི་ཐོབ་པ་རེད། སྙིང་ཁུང་གི་གཏིང་ནས་ཚེག་བར་ལྔ་པ་ཅན་གསུམ་པ་ལ་ངལ་གསོ་ཐོབ་པ་རེད། དེ་འདྲ་ཡིན་པ་ཡིན་དུས་ཚེག་བར་བཞི་པ་ཅན་ངལ་གསོ་མི་ཐོབ་པ་གཅིག་དང་ཚེག་བར་ལྔ་པ་ཅན་ཨ་ནི་གསུམ་པ་ལ་ངལ་གསོ་ཐོབ་པ་གཉིས་མཉམ་དུ་བསྡོམས་བཞག་ན་ཚེག་བར་དགུ་པ་ཅན་བདུན་པ་ལ་ངལ་གསོ་ཐོབ་པ་དེ་ཆགས་ཀྱི་ཡོད་རེད། ངས་འདི་ག་ཅི་ནས་ལབ་ཀྱི་ཡོད་རེད་ཟེར་ན་བྲིས་དུས་ཙམ་པ་ལས་སླ་པོ་ཡོང་ཡ་ཆེད་དུ། ཟུར་གསུམ་དམར་ཆུང་སྙིང་ཁུང་གི་གཏིང་ནས། ལྷད་མེད་ང་ཡི་བརྩེ་དུང་གི་མེ་ཏོག་ཡིད་དབང་འཕྲོག་པའི་མཛེས་ལྡན་གྱི་བུ་མོར། ཁྱོད་ཉིད་དགྱེས་པའི་ལེགས་སྐྱེས་སུ་ཕུལ་ཡོད། དེ་འདྲ་བྱས་ནས་བྲིས་བཞག་ན་དཔེ་ལས་སླ་པོ་ཞེ་པོ་ཅིག་ཆགས་འགྲོ་ཡག་གི་རེ་བ་ཡོད་རེད་བ། འོ་དེ་རེད། ཚེག་བར་དགུ་པ་ཅན་བདུན་པ་ལ་ངལ་གསོ་ཐོབ་པ་བྱས། ད་ཚེག་བར་དགུ་པ་ཅན་ལྔ་པ་ལ་ངལ་གསོ་ཐོབ་པ་དེ་རེད། ཚེག་བར་དགུ་པ་ཅན་ལྔ་པ་ལ་ངལ་གསོ་ཐོབ་པ་ཟེར་མཁན་དེ་ག་འདྲ་ཅིག་རེད་ཟེར་ན། ཟུར་གསུམ་སྙིང་ཆུང་གི་རུས་པའི་གསེབ་ནས། ལྷད་མེད་དྭངས་གཙང་གི་བརྩེ་དུང་དམར་པོ། ཡིད་འཕྲོག་མཛེས་ལྡན་གྱི་བུ་མོ་ཁྱོད་ལ། རིན་བྲལ་ལེགས་སྐྱེས་ཀྱི་ཟོལ་དུ་ཕུལ་ཡོད། འདི་འདྲ་བ་ཅིག་ལ་ཆ་མཚོན་པ་ཡིན་ན་ཚེག་བར་དགུ་པ་ཅན་ལྔ་པ་ལ་ངལ་གསོ་ཐོབ་པ། ལྔ་པ་ལ་ངལ་གསོ་ཐོབ་པ་མཁྱེན་གྱི་འདུག་ག་དཔེར་ན་ཟུར་གསུམ་སྙིང་ཆུང་གི་ལྔ་པ་གི་དེ་ལ་ལྔ་པ་ཏག་ཏག་སླེབས་ཀྱི་འདུག་ག་དེ། འོ་དེ་འདྲ་ཡིན་པ་ཡིན་དུས། ཟུར་གསུམ་སྙིང་ཆུང་གི་རུས་པའི་གསེབ་ནས་ལབ་འོང་དུས། ལྔ་པ་ལ་ངལ་གསོ་ཐོབ་པ་རེད། ད་འདི་ག་རེ་གཉིས་ཡར་བསྡོམས་བཞག་རྒྱུ་རེད་ལབ་པ་ཡིན་ན། ཚེག་བར་ལྔ་པ་ཅན་ལྔ་པ་ལ་ངལ་གསོ་ཐོབ་པ་གཅིག་དང་ཚེག་བར་བཞི་པ་ཅན་ངལ་གསོ་མི་ཐོབ་པ་གཉིས་མཉམ་དུ་ཡར་བསྡོམས་བཞག་དགོས་རེད། ད་ཟུར་གསུམ་སྙིང་ཆུང་གི་ལབ་ན་ཚེག་བར་ལྔ་པ་ཅན་ལྔ་པ་ལ་ངལ་གསོ་ཐོབ་པ་རེད་བ། རུས་པའི་གསེབ་ནས་ལབ་ན་ཚེག་བར་བཞི་པ་ཅན་ངལ་གསོ་མི་ཐོབ་པ་རེད་བ། ཟུར་གསུམ་སྙིང་ཆུང་གི་རུས་པའི་གསེབ་ནས། ལྷད་མེད་དྭངས་གཙང་གི་བརྩེ་དུང་དམར་པོ། ཡིད་འཕྲོག་མཛེས་ལྡན་གྱི་བུ་མོ་ཁྱོད་ལ། རིན་བྲལ་ལེགས་སྐྱེས་ཀྱི་ ཚེས་པ་5་པ་ཅིག་ཟུར་དུ་ཕུད། ཚེས་པ་4་པ་ཅིག་ངལ་གསོ་མ་ཐོབ་པ། འོ་དེ་འདྲ་ཅིག་ཡིན་དུས་ཙམ་པ་ལ་ཟུར་གསུམ་སྙིང་ཆུང་གི་རུས་པའི་གསེང་ནས། ལྷད་མེད་དྭངས་གཙང་གི་བརྩེ་དུང་དམར་པོ། ཡིད་འཕྲོག་མཛེས་ལྡན་གྱི་བུ་མོ་ཁྱོད་ལ་རིན་བྲལ་ལེགས་སྐྱེས་ཀྱི་ཟུར་དུ་ཕུལ་ཡོད། ལབ་འོང་དུས་ཚེས་པ་9་པ་ཅིག་5་པ་ལ་ངལ་གསོ་ཐོབ་པ་ཆགས་ཚར་རེད། དེ་ཡིན་ཙང་དེ་གོང་ལ་ངས་གསུམ་པ་བཞི་པ་ལྔ་པ་དེ་ཚོ་སྦྱང་ཡ་གལ་ཆེན་པོ་རེད་ཟེར་ནས་ཞུ་ཡ་དེ་རེད། རེད་སོང་ཨ། ད་དེ་གཞུག་གུ་འདི་ལ་ཚེས་པ་10་པ་རེད། ཚེས་པ་10་པ་ཅན་དེ་ལ་ཡང་རིགས་མི་འདྲ་བ་མང་པོ་ཡོད་རེད། དེའི་ནང་ལོགས་ནས། ཚེས་པ་10་པ་ཅན། དང་པོ་དང་བརྒྱད་པ་ལ་ངལ་གསོ་ཐོབ་པ། ད་ཚེས་པ་10་པ་ཅིག་ཡིན་པ་ཅིག་ལ་ཡང་དང་པོ་དང་བརྒྱད་པ་ལ་ངལ་གསོ་ཐོབ་པ། དཔེར་ན། ནང་སེམས་པའི་གཏིང་གི་སྙིང་ཁུང་གི་དབུས་ནས། ལྷད་མེད་པའི་བརྩེ་དུང་མེ་ཏོག་གི་ཆུན་པོ། ཡིད་དབང་མེད་འཕྲོག་པའི་མཛེས་ལྡན་གྱི་བུ་མོར། བུ་ང་ཡི་དྲན་པའི་ལེགས་སྐྱེས་སུ་ཕུལ་ཡོད། འདི་འདྲ་བ་ཅིག་ལ་ཆ་མཚོན་པ་ཡིན་ན་ཚེས་པ་10་པ་ཅན་རེད། 10་པ་ཅན་ཡིན་པ་དེ་ང་ཚོ་གྲངས་ཀ་ཞིག་བརྒྱབ་ན། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10་འདུག་བ། ཚེས་པ་10་པ་ཅན་ཡིན་པ་བྱས། ཨ་ནི་ངལ་གསོ་ག་བ་ལ་ཐོབ་ཀྱི་འདུག་ཟེར་ན་དང་པོ་དེ་དང་བརྒྱད་པ་ལ་ངལ་གསོ་ཐོབ་ཀྱི་ཡོད་རེད། ཀློག་ཡོང་དུས་ག་འདྲས་ཀློག་གི་རེད་ལབ་ན། ནང་སེམས་པའི་གཏིང་ལ་ཀློག་གི་མ་རེད་བ། ནང་སེམས་པའི་གཏིང་གི་སྙིང་ཁུང་གི་དབུས་ནས་བྱས་ནས་ཀློག་གི་ཡོད་པ་ཡིན་དུས་དང་པོ་དང་བརྒྱད་པ་ལ་ངལ་གསོ་ཐོབ་པ་ཚེས་པ་10་པ་ཅན་དུ་ཆགས་ཀྱི་ཡོད་རེད། ད་འདི་ཀློག་ཡོང་དུས་ཙམ་པ་ལ་ནང་སེམས་པའི་གཏིང་གི་ལབ་ཡོང་དུས་ཙམ་པ་ལ་ཚེས་པ་10་པ་ནས་ཚེས་པ་5་པ་ཅན་རེད་དོ། ཚེས་པ་5་པ་ཅན་ཡིན་པ་གང་ཞིག་ལ་ཚེས་པ་5་པ་ཅན་ནང་ལོགས་ནས་དཔེར་ན། དང་པོ་ལ་ངལ་གསོ་ཐོབ་པ་དེ་འདྲའི་བཟོས་ཆོག་རེད་པ། དཔེར་ན། ཚེས་པ་5་པ་ཅན་ཡིན་པ་དང་པོ་ལ་ངལ་གསོ་ཐོབ་པ་ནང་སེམས་པའི་གཏིང་གི། ཚེས་པ་5་པ་ཅན་ཡིན་པ་དང་པོ་ལ་ངལ་གསོ་ཐོབ་པ། སྙིང་ཁུང་གི་དབུས་ནས་ཚེས་པ་5་པ་ཅན་ཡིན་པ་གསུམ་པ་ལ་ངལ་གསོ་ཐོབ་པ། འོ་དེ་བྱས་ནས་ཚེས་པ་5་པ་ཅན་ཡིན་པ་དང་པོ་ལ་ངལ་གསོ་ཐོབ་པ་གཅིག་དང་ཚེས་པ་5་པ་ཅན་ཡིན་པ་དཀྱིལ་མ་ལ་གསུམ་པ་ལ་ངལ་གསོ་ཐོབ་པ་གཅིག་མཉམ་དུ་ཡར་བསྡོམས་ཡོང་དུས་ག་རེ་ཆགས་འགྲོ་རེད་ཟེར་ན། ཚེས་པ་10་པ་ཅན་དང་པོ་དང་བརྒྱད་པ་ལ་ངལ་གསོ་ཐོབ་པ། ནང་བསམ་པའི་གཏིང་གི་ལྔ་པ་དང་པོ་ལ་ངལ་གསོ་ཐོབ་པ། སྙིང་ཁུང་གི་དབུས་ནས་ལྔ་པ་གསུམ་པ་ལ་ངལ་གསོ་ཐོབ་པ། ལྷད་མེད་པའི་བརྩེ་དུང་ལྔ་པ་དང་པོ་ལ་ངལ་གསོ་ཐོབ་པ། མེ་ཏོག་གི་ཆུན་པོ་དཀྱིལ་མ་ལ་ངལ་གསོ་ཐོབ་པ། དེ་འདྲ་ཡིན་དུས་ནང་སེམས་པའི་གཏིང་གི་སྙིང་ཁུང་གི་དབུས་ནས། ལྷད་མེད་པའི་བརྩེ་དུང་མེ་ཏོག་གི་ཆུན་པོ། ཡིད་དབང་མེད་འཕྲོག་པའི་མཛེས་ལྡན་གྱི་བུ་མོར། བུ་ང་ཡི་དྲན་རྟེན་ལེགས་སྐྱེས་སུ་ཕུལ་ཡོད། འདུག་སེ་ལབ་འོང་དུས་ཚེས་པ་10་པ་ཅན་ཡིན་པ་དང་པོ་དང་བརྒྱད་པ་ལ་ངལ་གསོ་ཐོབ་པ་བྱས། འདུག་སེ་བྱས། ད་དེའི་གཞུག་གུ་དེ་ལ་ཡང་བསྐྱར་ཚེས་པ་10་པ་ཅན་ཡིན་པ་གཅིག་ལ་ཡང་གསུམ་པ་དང་བརྒྱད་པ་ལ་ངལ་གསོ་ཐོབ་པ། ད་དེ་ཡང་ལས་སླ་པོ་ཞེ་པོ་ཡོད་རེད་གཟིགས་དང་། ཟུར་གསུམ་གྱི་སྙིང་ཆུང་དམར་པོ་ཡི་གསེབ་ནས། དྭངས་གཙང་གི་སེམས་པ་ལྷད་མེད་ཀྱི་བརྩེ་དུང་། མཛེས་སྡུག་གི་གོང་བུ་ཡིད་འཕྲོག་གི་ལྷ་མོར། མི་ཚེ་ཡི་དྲན་རྟེན་ལེགས་སྐྱེས་སུ་ཕུལ་ཡོད། འདི་ཡིན་ན་ཚེས་པ་10་པ་ཅན་ཡིན་པ་གསུམ་པ་དང་བརྒྱད་པ་ལ་ངལ་གསོ་ཐོབ་པ་རེད། ཚེས་པ་10་པ་ཅན་གསུམ་པ་དང་བརྒྱད་པ་ལ་ངལ་གསོ་ཐོབ་པ་ཟེར་དེ་ག་རེ་ཡང་གཉིས་བསྡོམས་བཞག་རེད་ཟེར་ན། ཚེས་པ་5་པ་ཅན་གསུམ་པ་ལ་ངལ་གསོ་ཐོབ་པ་གཉིས་ཡང་བསྡོམས་བཞག་ན་རེད་ད། ཟུར་གསུམ་གྱི་སྙིང་ཆུང་ཚེས་པ་5་པ་ཅན་གསུམ་པ་ལ་ངལ་གསོ་ཐོབ་པ་མ་རེད་པས། ཟུར་གསུམ་གྱི་སྙིང་ཆུང་། ཚེས་པ་5་པ་ཅན་གསུམ་པ་ལ་ངལ་གསོ་ཐོབ་པ། དམར་པོ་ཡི་གསེབ་ནས། འདི་ཡང་ཚེས་པ་10་པ་ཅན་ཡིན་པ། ཨ་ནི་ཚེས་པ་5་པ་ཅན་ཡིན་པ་གསུམ་པ་ལ་ངལ་གསོ་ཐོབ་པ་རེད་བ། དེ་གཉིས་མཉམ་དུ་ཡར་བསྡོམས་ཡོང་དུས་ཨ་ནི་ལྔ་པ་ཅན་གཉིས་ཡར་བསྡོམས་ཡོང་དུས་10་པ་ཆགས་འགྲོ་རེད་བ། དེ་རེད། ཟུར་གསུམ་གྱི་སྙིང་ཆུང་དམར་པོ་ཡི་གསེབ་ནས། དྭངས་གཙང་གི་སེམས་པ། དྭངས་གཙང་གི་སེམས་པ་ཚེས་པ་5་པ་ཅན་གསུམ་པ་ལ་ངལ་གསོ་ཐོབ་པ། ལྷད་མེད་ཀྱི་བརྩེ་དུང་ཚེས་པ་5་པ་ཅན་གསུམ་པ་ལ་ངལ་གསོ་ཐོབ་པ། དེ་གཉིས་ཡར་བསྡོམས་ཡོང་དུས། དྭངས་གཙང་གི་སེམས་པ་ལྷད་མེད་ཀྱི་བརྩེ་དུང་། མཛེས་སྡུག་གི་གོང་བུ། ཡིད་འཕྲོག་གི་ལྷ་མོར། མི་ཚེ་ཡི་དྲན་རྟེན་ལེགས་སྐྱེས་སུ་ཕུལ་ཡོད་ལབ་འོང་དུས། ཚེས་པ་10་པ་ཅན་གསུམ་པ་དང་བརྒྱད་པ་ལ་ངལ་གསོ་ཐོབ་པ་ཟེར་ཡ་དེ་དོན་དག་མདོར་བསྡུས་པ་ཡིན་ན་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཚེས་པ་5་པ་ཅན་གསུམ་པ་ལ་ངལ་གསོ་ཐོབ་པ་གཉིས། ཚིག་རྐང་གཅིག་གི་ནང་ལོགས་ལ་མཉམ་དུ་ཡར་བསྡོམས་ཡོང་དུས་ཚེས་པ་10་པ་ཅན་གསུམ་པ་དང་བརྒྱད་པ་ལ་ངལ་གསོ་ཐོབ་པ་ཆགས་འགྲོ་རེད། དེ་ཡིན་དུས་ཁ་ནས་འདི་མང་ཙམ་ཀློག་པ་ཡིན་ན་རྩོམ་ཡིག་བྲིས་ཡ་ལ་ལས་སླ་རུ་འགྲོ་གི་རེད། ཟུར་གསུམ་གྱི་སྙིང་ཆུང་དམར་པོ་ཡི་གསེབ་ནས། དྭངས་གཙང་གི་སེམས་པ་ལྷད་མེད་ཀྱི་བརྩེ་དུང་། མཛེས་སྡུག་གི་གོང་བུ་ཡིད་འཕྲོག་གི་ལྷ་མོར། མི་ཚེ་ཡི་དྲན་རྟེན་ལེགས་སྐྱེས་སུ་ཕུལ་ཡོད། དེ་འདྲའི་འདྲ་བོ་ཚར་10་ཙམ་བྲིས་དང་། ད་ནང་བཞིན་གྱི་ཚེས་པ་10་པ་ཅན་ཡིན་པ་ཅིག་ལ་ཡ་བདུན་པ་དང་10་པ་ལ་ངལ་གསོ་ཐོབ་བསྡད་པ། དཔེར་ན། ཟུར་གསུམ་དམར་ཆུང་སྙིང་ཁུང་གི་གཏིང་རུམ་ནས། དྭངས་གཙང་ལྷད་པ་མེད་པ་ཡི་བརྩེ་དུང་འདི། མཛེས་པའི་ཡིད་སེམས་འགུག་པ་ཡི་བུ་མོ་ལ། མི་ཚེ་འདི་ཡི་དྲན་རྟེན་ཆེད་ལེགས་སྐྱེས་ཕུལ། འདི་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན། ཚེས་པ་10་པ་ཅན་ཡིན་པ་ཅིག་ལ་ཡ་བདུན་པ་དང་10་པ་ལ་ངལ་གསོ་ཐོབ་པ་རེད། འདི་ག་འདྲས་བྱས་ནས་ཆགས་བསྡད་ཡོད་རེད་ཟེར་ན། གཟིགས་དང་། ཟུར་གསུམ་དམར་ཆུང་སྙིང་ཁོང་གི་གཏིང་རུམ་ནས་ལབ་འོང་དུས། ཟུར་གསུམ་དམར་ཆུང་སྙིང་ཁོང་། ཟུར་གསུམ་དམར་ཆུང་སྙིང་ཁོང་གི། ཚེག་བར་བདུན་ཆགས་སོང་ཨ། བདུན་བྱས། ཚེག་བར་བདུན་པ་ཅིག་ཡིན་པ་ཐ་མ་ལ་ངལ་གསོ་ཐོབ་པ་རེད། གཏིང་རུམ་ནས་ཟེར་དུས་ཚེག་བར་གསུམ་པ་ཅིག་ཡིན་པ་ཐ་མ་ལ་ངལ་གསོ་ཐོབ་པ་རེད། བདུན་པ་ཅན་ཐ་མ་ལ་ངལ་གསོ་ཐོབ་པ་དང་གསུམ་པ་ཅན་ཐ་མ་ལ་ངལ་གསོ་ཐོབ་པ་གཉིས་ཡར་བསྡོམས་བཞག་ན་ཚེག་བར་10་པ་ཅན་བདུན་པ་དང་10་པ་ལ་ངལ་གསོ་ཐོབ་པ་དེ་ཆགས་ཀྱི་ཡོད་རེད། དཔེར་ན། ཟུར་གསུམ་དམར་ཆུང་སྙིང་ཁོང་གི་གཏིང་རུམ་ནས། དྭངས་གཙང་ལྷད་པ་མེད་པ་ཡི་བརྩེ་དུང་འདི། མཛེས་པའི་ཡིད་སེམས་འགུག་པ་ཡི་བུ་མོ་ལ། མི་ཚེ་འདིའི་དྲན་རྟེན་ཆེད་ལེགས་སྐྱེས་ཕུལ་ཟེར་ཡ་འདྲ་པོ་ཅིག་ཡིན་པ་ཡིན་ན་ཚེག་བར་10་པ་ཅན་བདུན་པ་དང་10་པ་ལ་ངལ་གསོ་ཐོབ་པ། འདི་ཞེ་པོ་གི་རྒྱུགས་ཆེན་པོ་གང་ཡང་ཡོད་མ་རེད་དེ། བྲིས་འོང་དུས་བྲིས་བདེ་པོ་ཅིག་བཟོ་དགོས་རེད། གང་བྱས་འདི་གས་ཡོངས་སུ་རྫོགས་པ་སྦྱོང་བརྡར་རེད། སྦྱོང་བརྡར་བྱས་འོང་དུས་ད་ག་རེ་འདྲ་པོ་ཅིག་བྲིས་བཞག་ན་ཡང་བྲིས་བདེ་པོ་ཆགས་ཡག་གི་ཆེད་དུ་སྦྱོང་བརྡར་བྱེད་ཀྱི་ཡོད་རེད། ལགས་སེ། ད་ཚེག་བར་11་ཅན་དེ་རེད། ཚེག་བར་11་ཅན་དེ་ཡང་རྒྱུགས་ཆེན་པོ་རེད། ཚེག་བར་11་ཅན་ལ་རིགས་ཁ་ཤས་ཡོད་པའི་ནང་ལོགས་ནས་དང་པོ་ཚེག་བར་11་ཅན་ཨ་ནི་ཐ་མ་ལ་ངལ་གསོ་ཐོབ་པ། འདི་དཔེ་ཆ་དེ་ཚོའི་ནང་ལོགས་ལ་དཔེ་མང་པོ་ཡོད་རེད། དབུ་མ་འཇུག་པ་དེ་ཚོ་ན། སེམས་ཀྱི་གཞི་རྟེན་ཟུར་གསུམ་དམར་ཆུང་སྙིང་ཁོང་ནས། དྭངས་གཙང་ལྷད་པ་མེད་པའི་བརྩེ་དུང་མེ་ཏོག་འདི། ཀུན་གྱི་ཡིད་དབང་འགུག་པའི་མཛེས་ལྡན་བུ་མོ་ལ། ངེད་གཉིས་མི་ཚེའི་དྲན་རྟེན་ཆེད་དུ་ལེགས་སྐྱེས་འབུལ། ཟེར་ཡ་འདྲ་པོ་ཅིག་ཡིན་པ་ཡིན་ན་ཚེག་བར་11་ཅན་ཐ་མ་ལ་ངལ་གསོ་ཐོབ་པ། ཚེག་བར་11་ཅན་ཡིན་པ་དེ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10་11་ཡིན་པ། ངལ་གསོ་ཐོབ་ས་དེ་ཐ་མ་ལ་ངལ་གསོ་ཐོབ་པ། 11་པ་ལ་ངལ་གསོ་ཐོབ་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཚེག་བར་11་ཅན་ཨ་ནི་ཐ་མ་ལ་ངལ་གསོ་ཐོབ་པ་དེ་ཆགས་རེད། ད་འདི་ཡང་ཕར་གཏོར་བ་ཡིན་ན་ད་ལས་སླ་པོ་ཞིག་ཆགས་འདུག་སེམས་ཀྱི་གཞི་རྟེན་ཟུར་གསུམ་ཟེར་དུས་ཙམ་པ་ལ། ཨ་ནི་ཚེག་བར་དྲུག་པ་ཅན་ཡིན་པ། ཨ་ནི་དམར་ཆུང་སྙིང་ཁོང་ནས་ཟེར་ནས་ཚེག་བར་ལྔ་པ་ཅན་ཐ་མ་ལ་ངལ་གསོ་ཐོབ་པ་ཡིན་པ། འདུག་སེ་བྱས་ནས་སླེབས་འོང་དུས་ཚེག་བར་དྲུག་པ་ཅན་ངལ་གསོ་མི་ཐོབ་པ་གཅིག་དང་། ཚེག་བར་ཨ་ནི་ལྔ་པ་ཅན་ཐ་མ་ལ་ངལ་གསོ་ཐོབ་པ་གཉིས་མཉམ་དུ་ཡར་བསྡོམས་ཡོང་དུས་ཨ་ནི་ག་རེ་ཆགས་འགྲོ་རེད་ཟེར་ན། ཨ་ནི་ཚེག་བར་11་ཅན་ཐ་མ་ལ་ངལ་གསོ་ཐོབ་པ་ཆགས་འགྲོ་གི་འདུག་བ། འདི་ཞེ་དྲག་གི་རྒྱུགས་ཆེན་པོ་ཡོད་མ་རེད། ཨོ་ལགས་སེ། ད་ཚེག་བར་11་པ་དགུ་པ་ལ་ངལ་གསོ་ཐོབ་པ་རེད། ད་འདི་ཞེ་དྲག་གི་དཔེ་རྒྱུགས་ཆེན་པོ་རེད། ཟུར་གསུམ་སྙིང་ཆུང་དམར་པོའི་རུས་རྐང་གི་གསེབ་ནས། དྭངས་གཙང་ལྷད་པ་མེད་པའི་བརྩེ་དུང་གི་མེ་ཏོག་ཀུན་གྱི་ཡིད་དབང་འཕྲོག་པའི་མཛེས་ལྡན་གྱི་བུ་མོར། ནམ་ཡང་འགྱུར་བ་མེད་པའི་ལེགས་སྐྱེས་སུ་ཕུལ་ཡོད། འདི་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན་ཚེག་བར་11་རེད། ཨ་ནི་དགེ་འདུན་ཆོས་འཕེལ་གྱི་རྩོམ་འདི་ནང་ལ་དཔེ་མང་པོ་བྲིས་ཡོད་རེད་པ། ཨ་ནི་ཚེག་བར་11་ཅིག་ཡིན་པ་ཅིག་ལ་ཡང་དགུ་པ་ལ་ངལ་གསོ་ཐོབ་པ། དགུ་པ་ལ་ངལ་གསོ་ཐོབ་པ་ག་འདྲ་ཆགས་ཀྱི་འདུག་གཟིགས་དང་། ཟུར་གསུམ་དམར་ཆུང་། ཨ་ནི་ཟུར་གསུམ་སྙིང་ཆུང་དམར་པོའི་དྲུག་བྱས། རུས་རྐང་བདུན་བརྒྱད་བྱས། དགུ་གི་ལ་དགུ་པ་སྒང་སླེབས་ཡོང་དུས་ཙམ་པ་ལ་ཨ་ནི་མཚམས་བཞག་གི་འདུག་བ། དེ་འདྲ་ཡིན་ཙང་ཟུར་གསུམ་སྙིང་ཆུང་དམར་པོའི་རུས་རྐང་གི་གསེབ་ནས། དྭངས་གཙང་ལྷད་པ་མེད་པའི་བརྩེ་དུང་གི་མེ་ཏོག་ཀུན་གྱི་ཡིད་དབང་འཕྲོག་པའི་མཛེས་ལྡན་གྱི་བུ་མོར། ནམ་ཡང་འགྱུར་བ་མེད་པའི་ལེགས་སྐྱེས་སུ་ཕུལ་ཡོད་ལབ་འོང་དུས་ཚེག་བར་དགུ་པ་གཅིག་སྒང་སླེབས་འོང་དུས་ངལ་གསོ་རྒྱག་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཚེག་བར་11་ཅན་ཨ་ནི་ཚེག་བར་དགུ་པ་ལ་ངལ་གསོ་ཐོབ་པ། འོ་དེ་འདྲ་ལབ་འོང་དུས་ད་འདི་ཡི་གི་རྩོམ་འདྲ་པོ་ཅིག་ཡིན་པ་ཡིན་ན་ཚེག་བར་11་ཅན་ཆགས་པ་རེད། ད་འདི་ཡང་ང་ཚོ་ཚེག་བར་11་ཅན་བྲིས་ཡ་དཀའ་ལས་འདྲ་པོ་ཆགས་སོང་ན་ག་རེ་བྱེད་དགོས་རེད་ལབ་དུས། ཚེག་བར་དྲུག་པ་ཅན་གཅིག་དང་། ད་ཟུར་གསུམ་སྙིང་ཆུང་དམར་པོའི་ལབ་ན་ཚེག་བར་དྲུག་པ་ཅན་གཅིག་རེད། རུས་རྐང་གི་གསེབ་ནས་ཟེར་ཡ་དེ་ཚེག་བར་ལྔ་པ་ཅན་གསུམ་པ་ལ་ངལ་གསོ་ཐོབ་པ་རེད། དེ་གཉིས་མཉམ་དུ་ཡར་བསྡོམས་ཡོང་དུས་ཚེག་བར་11་པ་དགུ་པ་ལ་ངལ་གསོ་ཐོབ་པ་དེ་ཆགས་ཀྱི་ཡོད་རེད། གཟིགས་དང་། ཟུར་གསུམ་སྙིང་ཆུང་དམར་པོའི་དྲུག་པ་ཅན་རེད། རུས་རྐང་གི་གསེབ་ནས་ལྔ་པ་གསུམ་པ་ལ་ངལ་གསོ་ཐོབ་པ་རེད། དྭངས་གཙང་ལྷད་པ་མེད་པའི་དྲུག་པ་ཅན་རེད། བརྩེ་དུང་གི་མེ་ཏོག་ལབ་དུས་ག་རེ། ལྔ་པ་གསུམ་པ་ལ་ངལ་གསོ་ཐོབ་པ་རེད། ཀུན་གྱི་ཡིད་དབང་འཕྲོག་པའི་དྲུག་པ་ཅན་རེད། མཛེས་ལྡན་གྱི་བུ་མོ་ལབ་ན་ལྔ་པ་ཅན་གསུམ་པ་ལ་ངལ་གསོ་ཐོབ་པ་རེད། ནམ་ཡང་འགྱུར་བ་མེད་པའི་ལབ་ན་ཚེག་བར་དྲུག་པ་ཅན་རེད། ལེགས་སྐྱེས་སུ་ཕུལ་ཡོད་ལབ་ན་ལྔ་པ་ཅན་གསུམ་པ་ལ་ངལ་གསོ་ཐོབ་པ་རེད། དེ་འདྲ་ཡིན་པ་ཡིན་ཙང་ཚེག་བར་དྲུག་པ་ཅན་ངལ་གསོ་མི་ཐོབ་པ་གཅིག་དང་ཚེག་བར་ལྔ་པ་ཅན་གསུམ་པ་ལ་ངལ་གསོ་ཐོབ་པ་གཉིས་ཡར་བསྡོམས་ཡོང་དུས་ཚེག་བར་11་པ་དགུ་པ་ལ་ངལ་གསོ་ཐོབ་པ་ཟེར་ཡ་དེ་ཆགས་ཀྱི་ཡོད་རེད། ད་གཟིགས། འདི་ཚར་ཁ་ཤས་ཤིག་སྐྱོར། ཨ་ནི་སོ་སོ་གི་བྲིས་འབད་བརྩོན་བྱེད་དགོས་རེད། ཟུར་གསུམ་སྙིང་ཆུང་དམར་པོའི་རུས་རྐང་གི་གསེབ་ནས། དྭངས་གཙང་ལྷད་པ་མེད་པའི་བརྩེ་དུང་གི་མེ་ཏོག་ཀུན་གྱི་ཡིད་དབང་འཕྲོག་པའི་མཛེས་ལྡན་གྱི་བུ་མོར། ནམ་ཡང་འགྱུར་བ་མེད་པའི་ལེགས་སྐྱེས་སུ་ཕུལ་ཡོད། འོ་དེ་འདྲ་འདྲ་པོ་ཅིག་རེད། ལགས་སེ། དེའི་གཞུག་གུ་དེ་ལ་ཚེག་བར་11་ཅན་ལྔ་པ་ལ་ངལ་གསོ་ཐོབ་པ་ཟེར་ཡ་དེ་རེད། ད་དེའི་དཔེ་མཚོན་འདྲ་པོ་ཅིག་ཞུས་པ་ཡིན་ན། ཟུར་གསུམ་སྙིང་ཆུང་གི་སེམས་པའི་ཟབ་ས་ཞིག་ནས། དྭངས་གཙང་ལྷད་མེད་ཀྱི་བརྩེ་དུང་མེ་ཏོག་ཆུན་པོ། ཡིད་དབང་ཅིག་ཅར་དུ་འཕྲོག་པའི་བུ་མོ་ཁྱོད་ལ། ནམ་ཡང་འགྱུར་མེད་ཀྱི་མི་ཚེའི་ལེགས་སྐྱེས་ཕུལ་ཡོད། འོ་དེ་ཚེག་བར་11་ཅན་ལྔ་པ་ལ་ངལ་གསོ་ཐོབ་པ་རེད། ད་ཚེག་བར་11་ཅན་ལྔ་པ་ལ་ངལ་གསོ་ཐོབ་པ་ཡིན་པའི་རྒྱུ་མཚན་དེ་ང་ཚོ་གཅིག་བལྟས་ན། ཟུར་གསུམ་སྙིང་ཆུང་བཞི་བྱས། གིས་ཟེར་དུས་ཙམ་པ་ལ་ལྔ་པ་ལ་ངལ་གསོ་ཐོབ་འདུག་ཨ། ལྔ་པ་བྱས། དྲུག་བདུན་བརྒྱད་དགུ་10 11། ཚེས་པ་11ཡོད་པ་རེད། ཚེས་པ་11ཡོད་པའི་ནང་ལོགས་ནས་ལྔ་པ་ལ་ངལ་གསོ་ཐོབ་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཚེས་པ་11བྱས་ལྔ་པ་ལ་ངལ་གསོ་ཐོབ་པ་ཟེར་ཡ་དེ་རེད། ཚེས་པ་11བྱས་ལྔ་པ་ལ་ངལ་གསོ་ཐོབ་པ་ཟེར་ཡ་དེ་གཉིས་ག་རེ་ཡར་བསྡོམས་བཞག་པའི་ཨ་ནི་ཚིགས་བཅད་ཅིག་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན་གཟིགས་དང་། ཟུར་གསུམ་སྙིང་ཆུང་གིས་ལབ་ན་ཚེས་པ་ག་ཚོད་རེད། ཚེས་པ་ལྔ་པ་བྱས་མཐའ་མ་ལ་ངལ་གསོ་ཐོབ་པ་རེད་པ། སེམས་པའི་ཟབ་ས་ཞིག་ནས་ལབ་དུས་ཚེས་པ་ག་ཚོད་རེད། ཚེས་པ་དྲུག་པ་བྱས་ངལ་གསོ་མི་ཐོབ་པ་རེད་པ། ཚེས་པ་ལྔ་པ་བྱས་ལྔ་པ་ལ་ངལ་གསོ་ཐོབ་པ་གཅིག་དང་ཚེས་པ་དྲུག་པ་བྱས་ངལ་གསོ་མི་ཐོབ་པ་གཉིས་མཉམ་དུ་ཡར་བསྡོམས་བཞག་ན་ཚེས་པ་11བྱས་ལྔ་པ་ལ་ངལ་གསོ་ཐོབ་པ་ཆགས་འགྲོ་གི་ཡོད་རེད། གཟིགས་དང་། ཟུར་གསུམ་སྙིང་ཆུང་གིས་ཚེས་པ་ལྔ་པ་བྱས། སེམས་པའི་ཟབ་ས་ཞིག་ནས་ཚེས་པ་དྲུག་པ་བྱས། དྭངས་གཙང་ལྷད་མེད་ཀྱིས་ཚེས་པ་ལྔ་པ་བྱས་ཨ་ནི་མཐའ་མ་ལ་ངལ་གསོ་ཐོབ་པ། བརྩེ་དུང་མེ་ཏོག་ཆུན་པོ་ཚེས་པ་དྲུག་པ་བྱས་ངལ་གསོ་མི་ཐོབ་པ། ཡིད་དབང་ཅིག་ཅར་དུ་ཚེས་པ་ལྔ་པ་བྱས་ལྔ་པ་ལ་ངལ་གསོ་ཐོབ་པ། འཕྲོག་པའི་བུ་མོ་ཁྱོད་ལ་ཚེས་པ་དྲུག་པ་བྱས་ངལ་གསོ་མི་ཐོབ་པ། ནམ་ཡང་འགྱུར་མེད་ཀྱིས་ཚེས་པ་ལྔ་པ་བྱས་ལྔ་པ་ལ་ངལ་གསོ་ཐོབ་པ། མི་ཚེའི་ལེགས་སྐྱེས་ཕུལ་ཡོད་ཚེས་པ་དྲུག་པ་བྱས་ངལ་གསོ་མི་ཐོབ་པ། དེ་འདྲ་ཡར་བསྡོམས་ཡོང་དུས་ཟུར་གསུམ་སྙིང་ཆུང་གི་སེམས་པའི་ཟབ་ས་ཞིག་ནས། དྭངས་གཙང་ལྷད་མེད་ཀྱི་བརྩེ་དུང་མེ་ཏོག་ཆུན་པོ། ཡིད་དབང་ཅིག་ཅར་དུ་འཕྲོག་པའི་བུ་མོ་ཁྱོད་ལ། ནམ་ཡང་འགྱུར་མེད་ཀྱི་མི་ཚེའི་ལེགས་སྐྱེས་ཕུལ་ཡོད། དེ་ཆགས་ཚར་རེད། ཚེས་པ་11བྱས་ལྔ་པ་ལ་ངལ་གསོ་ཐོབ་པ་ཆགས་རེད། ད་དེའི་གཞུག་གུ་དེ་ལ་ཡིན་ན་ཚེས་པ་12པ་དེ་ཡིན་ད། ད་ཚེས་པ་12པ་དེ་ལ་ཡང་རིགས་ཁ་ཤས་ཡོད་རེད། དང་པོ། ཚེས་པ་12ཅན་ལྔ་པ་དང་10པ་ལ་ངལ་གསོ་ཐོབ་པ། ད་འདི་ཡང་གཟིགས་དང་ཞེ་དྲག་སྙན་པོ་ཡོད་རེད། ད་ཚེས་པ་11ཅན་ཡིན་པ་ཅིག་ལ་ཡང་ལྔ་པ་དང་10པ་ལ་ངལ་གསོ་ཐོབ་པ་དེ་ག་འདྲས་ཅིག་རེད་དེ་ཡོད་རེད་ཟེར་ན། ཟུར་གསུམ་སྙིང་ཆུང་གི་སེམས་ཁམས་དམར་པོ་ཡི་གཏིང་ནས། དྭངས་གཙང་ལྷད་མེད་ཀྱི་བརྩེ་དུང་མེ་ཏོག་གི་ཆུན་པོ། ཡིད་དབང་ཅིག་ཅར་དུ་འཕྲོག་པའི་མཛེས་ལྡན་གྱི་བུ་མོ། ནམ་ཡང་འགྱུར་མེད་ཀྱི་མི་ཚེའི་ལེགས་སྐྱེས་སུ་ཕུལ་ཡོད། ཚེས་པ་12ཅན་ཡིན་པ་ལྔ་པ་དང་10པ་ལ་ངལ་གསོ་ཐོབ་པ་རེད། གྲངས་ཀ་ཞིག་བརྒྱབ་ན་ང་ཚོ་12འདུག་གཅིག་གཉིས་གསུམ་བཞི་ལྔ། ལྔ་པ་ལ་ངལ་གསོ་ཐོབ་པ། དྲུག་བདུན་བརྒྱད་དགུ་10། 10པ་ལ་ངལ་གསོ་ཐོབ་པ། 11 12། ཚེས་པ་12ཡོད་པ་གཅིག་ལ་ཡ་ངལ་གསོ་ཐོབ་ས་དེ་ཚེས་པ་ལྔ་པ་དང་ཚེས་པ་10པ་གཉིས་པོ་དེ་ལ་ངལ་གསོ་ཐོབ་པ་རེད། དེ་འདྲ་ཡིན་པ་ཡིན་དུས་ང་ཚོ་ཀློག་ཡོང་དུས་ཟུར་གསུམ་སྙིང་ཆུང་གི་སེམས་ཁམས་དམར་པོ་ཡི་གཏིང་ནས། དུ་སུ་ལོག་འདུག་ཨ། དེ་ཡིན་དུས་ཚེས་པ་12ཅན་ལྔ་པ་དང་10པ་ལ་ངལ་གསོ་ཐོབ་པ་ཡིན་པ་བྱས། ད་འདི་བྲིས་དཀའ་ལས་ཁག་པོ་ཞེ་པོ་ཅིག་འདུག་བསམ་སྲིད་རེད་ད། ཡིན་ནའི་དཀའ་ལས་ཁག་པོ་གང་ཡང་ཡོད་མ་རེད། གང་ཡིན་ཟེར་བ་ཡིན་ན་འདི་ག་འདྲས་ཅིག་རེད་ཟེར་དུས། སྔོན་མ་ང་ཚོ་ཚེས་པ་ལྔ་པ་ཅན་སྦྱངས་ཡོད་རེད་བ། ཟུར་གསུམ་སྙིང་ཆུང་གི་ཚེས་པ་ལྔ་པ་ཅན་རེད། སེམས་ཁམས་དམར་པོ་ཡི་གཏིང་ནས་ཟེར་ན་ཚེས་པ་བདུན་པ་ཅན་ལྔ་པ་ལ་ངལ་གསོ་ཐོབ་པ་རེད། ང་ཚོ་དེའི་སྔོན་ལ་ཚེས་པ་ལྔ་པ་ཅན་མཐའ་མ་ལ་ངལ་གསོ་ཐོབ་པ་གཅིག་དང་ཚེས་པ་བདུན་པ་ཅན་ལྔ་པ་ལ་ངལ་གསོ་ཐོབ་པ་ཟེར་གྱི་བ། དེ་གཉིས་མཉམ་དུ་ཡར་བསྡོམས་ན་ཚེས་པ་12ཅན་ལྔ་པ་དང་10པ་ལ་ངལ་གསོ་ཐོབ་པ་ཆགས་ཀྱི་ཡོད་རེད། གཟིགས་དང་། ཟུར་གསུམ་སྙིང་ཆུང་གི་ལྔ་པ་ལ་ངལ་གསོ་ཐོབ་པ། ལྔ་པ་ཅན་ལྔ་པ་ལ་ངལ་གསོ་ཐོབ་པ། འདི་ཡར་བཅད་ན། སེམས་ཁམས་དམར་པོ་ཡི་གཏིང་ནས་ཟེར་ན་ཚེས་པ་བདུན་པ་ཅན་རེད་ད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། བདུན་པ་ཅན་ལྔ་པ་ལ་ངལ་གསོ་ཐོབ་པ། ལྔ་པ་ཅན་ལྔ་པ་ལ་ངལ་གསོ་ཐོབ་པ་གཅིག་དང་བདུན་པ་ཅན་ལྔ་པ་ལ་ངལ་གསོ་ཐོབ་པ་གཉིས་ཡར་བསྡོམས་ཡོང་ན། ཟུར་གསུམ་སྙིང་ཆུང་གི་སེམས་ཁམས་དམར་པོ་ཡི་གཏིང་ན། དྭངས་གཙང་ལྷད་མེད་ཀྱི་བརྩེ་དུང་མེ་ཏོག་གི་ཆུན་པོ། ཡིད་དབང་ཅིག་ཅར་དུ་འཕྲོག་པའི་མཛེས་ལྡན་གྱི་བུ་མོ། ནམ་ཡང་འགྱུར་མེད་ཀྱི་མི་ཚེའི་ལེགས་སྐྱེས་སུ་ཕུལ་ཡོད། ལབ་འོང་དུས་ཚེས་པ་12ཅན་ལྔ་པ་དང་10པ་ལ་ངལ་གསོ་ཐོབ་པ་ཆགས་ཀྱི་ཡོད་རེད། ད་འདི་ངས་ག་ཅི་ནས་ཞུ་དགོས་རེད་ཟེར་དུས། ང་ཚོ་མང་པོ་དེ་འདྲ་བྲིས་འོང་དུས་དཀའ་ལས་ཁག་པོ་ཡོད་ན་མར་གཏོར་དགོས་ཀྱི་འདུག་ཨ། ཚིག་གྲུབ་རིང་པོ་དེ་འདྲ་ཡོད་ན་གོ་བ་རག་ཡ་དཀའ་ལས་ཁག་པོ་ཡོད་ན་མར་གཏོར་ནས་མར་བགོ་བཤའ་རྒྱག་ནས་དུམ་བུ་དུམ་བུ་བཟོས་ནས་ཀློག་ཡ་འབད་བརྩོན་བྱས་དང་ལས་སླ་བ་གོ་བ་རག་ཡ་རེད། ད་ནང་བཞིན་གྱི་སྙན་ངག་གཅིག་ཚེས་པ་12 13 15 16 དང་20 30 40 50 100 བྱེ་བ་དེ་འདྲ་ཡོང་གི་འདུག་བ། དེ་འདྲ་སླེབས་འོང་ན་ཞུ་ཞུ་དཀའ་ལས་ཁག་པོ་གང་ཡོད་མ་རེད། དེ་ཚོ་བྲིས། 10པ་དེ་གས་དེ་ག་འདྲ་བྱས་ནས་ཆགས་ཀྱི་རེད་ལབ་ན་ལྔ་བྱས་པ་གཉིས་ཡར་བསྡོམས་འོང་དུས་10པ་ཆགས་རེད་བ། དེ་འདྲ་ཡིན་དུས། ག་བ་ཡར་བསྡོམས་བཞག་དེ་ལྟ་ཡ་དེ་དཔེ་གལ་ཆེན་པོ་ཡོད་རེད། འདི་ཡིན་ན་བསྡོམས་ཡ་དེ་ག་རེ་ལ་བསྡོམས་བཞག་ཚེས་པ་ལྔ་པ་ཅན་ལྔ་པ་ལ་ངལ་གསོ་ཐོབ་པ་གཅིག་དང་ཚེས་པ་བདུན་པ་ཅན་ལྔ་པ་ལ་ངལ་གསོ་ཐོབ་པ་གཉིས་ཡར་བསྡོམས་འདུག་བ། འོ་དེ་འདྲ་ཡིན་དུས་ཟུར་གསུམ་སྙིང་ཆུང་གི་སེམས་ཁམས་དམར་པོ་ཡི་གཏིང་ནས། དྭངས་གཙང་ལྷད་མེད་ཀྱི་བརྩེ་དུང་མེ་ཏོག་གི་ཆུན་པོ། ཡིད་དབང་ཅིག་ཅར་དུ་འཕྲོག་པའི་མཛེས་ལྡན་གྱི་བུ་མོ། ནམ་ཡང་འགྱུར་མེད་ཀྱི་མི་ཚེའི་ལེགས་སྐྱེས་སུ་ཕུལ་ཡོད། ཚེས་པ་12ཅན་ལྔ་པ་དང་10པ་ལ་ངལ་གསོ་ཐོབ་པ་རེད། ད་དེ་གཞུག་གུ་དེ་དེ་ལས་ཀྱང་ལས་སླ་བ་རེད། ཚེས་པ་12ཅན་ངལ་གསོ་མ་ཐོབ་པ་བརྗོད་རོགས། དེ་ག་འདྲས་བྱས་ཏེ་ཆགས་ཀྱི་ཡོད་རེད་ཟེར་ན། ད་ཁྱེད་རང་ལམ་སང་གོ་བ་རག་གི་འདུག་ད། ཟུར་གསུམ་སྙིང་ཆུང་དམར་པོའི་སེམས་པའི་གྲུ་ཁ་ཞིག་ནས། དྭངས་གཙང་ལྷོད་པ་མེད་པའི་བརྩེ་དུང་མེ་ཏོག་ཆུན་པོ། ཡིད་དབང་ཅིག་ཅར་འཕྲོག་པའི་མཛེས་ལྡན་བུ་མོ་ཁྱོད་ལ། ནམ་ཡང་འགྱུར་བ་མེད་པའི་མི་ཚེའི་ལེགས་སྐྱེས་ཕུལ་ཡོད། དེ་ལབ་ཡིན་ན་ཚེག་བར་12་ཅན་ད་ང་བྲིས་ཐུབ་ས་མ་རེད་བསམ་གི་རེད་བ། ཚེག་བར་དྲུག་པ་ཅན་བྲིས་ཤེས་ཀྱི་ཡོད་ན་12་ཀྱི་བྲིས་མ་ཤེས་ཡང་མེད་སྐྱོ་ཆགས་པ་རེད། གང་ཡིན་ཟེར་ན་12་ཅན་ལབ་ཡ་དེ་ཡ་དེ་དྲུག་པ་ཅན་ངལ་གསོ་མ་ཐོབ་པ་གཉིས་ཡ་ད་བསྡོམས་ད་ད་ག་ར་རེད་དེ། ངས་ཚོན་ཁྲ་མི་འདྲ་བ་བཟོས་འདུག་བ། ཟུར་གསུམ་སྙིང་ཆུང་དམར་པོའི་ཚེག་བར་དྲུག་པ་ཅན་རེད། སེམས་པའི་གྲུ་ཁ་ཞིག་ནས་ཚེག་བར་དྲུག་པ་ཅན་རེད། ངལ་གསོ་མ་ཐོབ་པའི་ཚེག་བར་དྲུག་པ་ཅན་གཉིས་ཡར་བསྡོམས་ཡོང་དུས་ངལ་གསོ་མ་ཐོབ་པའི་ཚེག་བར་12་ཅན་ཆགས་འགྲོ་གི་ཡོད་རེད་ད། ཟུར་གསུམ་སྙིང་ཆུང་དམར་པོའི་སེམས་པའི་གྲུ་ཁ་ཞིག་ནས། དྭངས་གཙང་ལྷད་པ་མེད་པའི་བརྩེ་དུང་མེ་ཏོག་ཆུན་པོ། ཡིད་དབང་ཅིག་ཅར་འཕྲོག་པའི་མཛེས་ལྡན་བུ་མོ་ཁྱོད་ལ། ཨ་ནི། ནམ་ཡང་འགྱུར་བ་མེད་པའི་མི་ཚེའི་ལེགས་སྐྱེས་ཕུལ་ཡོད། ཚེག་བར་12་ཅན་ངལ་གསོ་མ་ཐོབ་པ་ཆགས་ཚར་སོང་། འོ་དེ་འདྲ་དེ་ཚོ་དཔེ་ལས་སླ་པོ་ཡོད་རེད། ལགས་སེ། ད་དེའི་གཞུག་གུ་དེ་ལ་ཚེག་བར་12་ཅན་ཡིན་པ་ཅིག་ལ་ཡང་དང་པོ་དང་10་པ་ལ་ངལ་གསོ་ཐོབ་པ་དེ་རེད་ད། ང་ཚོ་དཔེ་ཅིག་གཅིག་ཀློག་གི་ཡིན། ནང་སེམས་ཀྱི་དབང་ལྡན། ཟུར་གསུམ་སྙིང་ཆུང་གི་སྟེང་ནས། ལྷད་མེད་པའི་དྭངས་གཙང་བརྩེ་དུང་མེ་ཏོག་གི་ཆུན་པོ། ཡིད་དབང་མེད་འཕྲོག་པའི་མཛེས་ལྡན་སྙིང་སྡུག་གི་བུ་མོ། དུས་ནམ་ཡང་འགྱུར་མེད་མི་ཚེའི་ལེགས་སྐྱེས་སུ་ཕུལ་ཡོད། ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་ཚེག་བར་12་ཅན་རེད་འདུག་ཨ། གཅིག་གཉིས་གསུམ་བཞི་ལྔ། དྲུག་བདུན་བརྒྱད་དགུ་10་11་12། ཚེག་བར་12་ཅན་རེད། ཚེག་བར་12་ཅན་ཡིན་པ་ཅིག་ལ་ངལ་གསོ་ག་བ་ལ་ཐོབ་ཡོད་རེད་ཟེར་ན་དང་པོ་དང་ཨ་ནི་10་པ་ལ་ངལ་གསོ་ཐོབ་ཡོད་རེད། ད་དང་པོ་དང་10་པ་ལ་ངལ་གསོ་ཐོབ་ཡོད་ན་ད་འདི་ག་འདྲས་ཅིག་རེད་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན། ནང་སེམས་ཀྱི་དབང་ལྡན། ཚེག་བར་ལྔ་པ་ཅན་དང་པོ་ལ་ངལ་གསོ་ཐོབ་པ་ཅིག་རེད། ནང་སེམས་ཀྱི་དབང་ལྡན། ཟུར་གསུམ་སྙིང་ཆུང་གི་སྟེང་ནས་ཟེར་ཡ་དེ་ག་རེ་རེད། ཚེག་བར་བདུན་པ་ཅན་རེད་བ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། ཚེག་བར་བདུན་པ་ཅན་ལྔ་པ་ལ་ངལ་གསོ་ཐོབ་པ་བརྗོད་པ། དེ་དང་ཚེག་བར་ལྔ་པ་ཅན་དང་པོ་ལ་ངལ་གསོ་ཐོབ་པ་གཉིས་ཡང་བསྡོམས་ཡོང་དུས། ནང་སེམས་ཀྱི་དབང་ལྡན་ཟུར་གསུམ་སྙིང་ཆུང་གི་སྟེང་ནས། ལྷད་མེད་པའི་དྭངས་གཙང་བརྩེ་དུང་མེ་ཏོག་གི་ཆུན་པོ། ཡིད་དབང་མེད་འཕྲོག་པའི་མཛེས་ལྡན་སྙིང་སྡུག་གི་བུ་མོ། དུས་ནམ་ཡང་འགྱུར་མེད་ཚེག་བར་ལྔ་པ་ཅན་རེད་འདུག་བ། མི་ཚེའི་ལེགས་སྐྱེས་སུ་ཕུལ་ཡོད་ཚེག་བར་བདུན་པ་ཅན་ལྔ་པ་ལ་ངལ་གསོ་ཐོབ་པ་རེད་འདུག་བ། དེ་འདྲ་ཡིན་པ་ཡིན་དུས་ཚེག་བར་ལྔ་པ་ཅན་དང་པོ་ལ་ངལ་གསོ་ཐོབ་པ་གཅིག་དང་ཚེག་བར་བདུན་པ་ཅན་ལྔ་པ་ལ་ངལ་གསོ་ཐོབ་པ་གཅིག་མཉམ་དུ་ཡར་བསྡོམས་ཡོང་དུས་ཚེག་བར་12་ཅན་དང་པོ་དང་10་པ་ལ་ངལ་གསོ་ཐོབ་པ་ཆགས་ཀྱི་ཡོད་རེད། ད་ང་ཚོ་གཅིག་ཀློག་དང་། ནང་སེམས་ཀྱི་དབང་ལྡན་ཟུར་གསུམ་སྙིང་ཆུང་གི་སྟེང་ནས། ལྷད་མེད་པའི་དྭངས་གཙང་བརྩེ་དུང་མེ་ཏོག་གི་ཆུན་པོ། ཡིད་དབང་མེད་འཕྲོག་པའི་མཛེས་ལྡན་སྙིང་སྡུག་གི་བུ་མོ། དུས་ནམ་ཡང་འགྱུར་མེད་མི་ཚེ་ཡི་ལེགས་སྐྱེས་སུ་ཕུལ་ཡོད། དེ་ལབ་ཡོང་དུས་ཚེག་བར་12་ཅན་དང་པོ་དང་10་པ་ལ་ངལ་གསོ་ཐོབ་པ་ལས་སླ་པོ་ཆགས་རེད། ད་དེའི་གཞུག་གུ་དེ་ལ་ཚེག་བར་13་པ་དེ་རེད་ད། ད་དེ་ལས་ཀྱང་རིང་རུ་རིང་རུ་ཏོག་ཙམ་འགྲོ་བ་རེད་ད། ཚེག་བར་13་ཅན་མཐའ་མ་ལ་ངལ་གསོ་ཐོབ་པ་ཟེར་ཡ་འདྲ་པོ་ཅིག་ཨ་ནི་དཔེར་ན། ཟུར་གསུམ་སྙིང་ཆུང་དམར་པོའི་སེམས་ཁམས་དྭངས་མའི་གཏིང་རུམ་ནས། དྭངས་གཙང་ལྷད་པ་མེད་པའི་བརྩེ་དུང་མེ་ཏོག་ཆུན་པོ་འདི། ཀུན་གྱི་ཡིད་དབང་ཅིག་ཅར་འཕྲོག་པའི་མཛེས་ལྡན་ཁྱོད་ཉིད་ལ། ནམ་ཡང་མི་འགྱུར་ལེགས་སྐྱེས་འདི་ཉིད་དྲན་པའི་གཏེར་དུ་ཕུལ། རེད་བ། ད་འདི་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན། ཨ་ནི་ཚེག་བར་13་ཅན་མཐའ་མ་ལ་ངལ་གསོ་ཐོབ་པ། རེད་འདུག་བས་ལྟ་དང་། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10་11་12་13་འདུག་བ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10་11་12་13་འདུག་བ། ཚེག་བར་13་ཡིན་པ། ངལ་གསོ་ག་བ་ལ་ཐོབ་ཀྱི་འདུག་མཐའ་མ་ལ་ངལ་གསོ་ཐོབ་ཀྱི་འདུག་དེ་འདྲ་ཡིན་ཙང་འདིའི་མིང་ལ་ཚེག་བར་13་ཅན་མཐའ་མ་ལ་ངལ་གསོ་ཐོབ་པ་ཟེར་ཡ་དེ་རེད། ད་ཚེག་བར་13་ཅན་མཐའ་མ་ལ་ངལ་གསོ་ཐོབ་པ་ཟེར་མཁན་དེ་ཞེ་པོ་དཀའ་ལས་ཡོད་རེད་བསམ་ནས་དཀའ་ལས་གང་ཡང་ཡོད་མ་རེད། གཟིགས་དང་། ངས་འདི་ཚོན་ཁྲ་ལོགས་ཀ་བཟོས་ཡོད། ཟུར་གསུམ་སྙིང་ཆུང་དམར་པོའི་ལབ་ན་ཚེག་བར་ག་ཚོད་བྱས་པ་རེད། དྲུག་པ་ཅན་རེད། ཨ་ནི་སེམས་ཁམས་དྭངས་མའི་གཏིང་རུམ་ནས་ཟེར་དུས་ཚེག་བར་ག་ཚོད་བྱས་པ་རེད། བདུན་པ་མཐའ་མ་ལ་ངལ་གསོ་ཐོབ་པ་རེད་བ། ཚེག་བར་དྲུག་པ་ཅན་ངལ་གསོ་མི་ཐོབ་པ་གཅིག་དང་། ཚེག་བར་ཨ་ནི་བདུན་པ་ཅན་མཐའ་མ་ལ་ངལ་གསོ་ཐོབ་པ་གཅིག་མཉམ་དུ་ཡར་བསྡོམས་ཡོང་དུས་ཚེག་བར་13་པ་མཐའ་མ་ལ་ངལ་གསོ་ཐོབ་པ་དེ་ཆགས་ཀྱི་ཡོད་རེད། ལྟ་དང་། ཟུར་གསུམ་སྙིང་ཆུང་དམར་པོའི་དྲུག་པ་ཅན། སེམས་ཁམས་དྭངས་མའི་གཏིང་རུམ་ནས་བདུན་པ་ཅན་མཐའ་མ་ལ་ངལ་གསོ་ཐོབ་པ། དྭངས་གཙང་ལྷད་པ་མེད་པའི་དྲུག་པ་ཅན། བརྩེ་དུང་མེ་ཏོག་ཆུན་པོ་འདི་བདུན་པ་ཅན་མཐའ་མ་ལ་ངལ་གསོ་ཐོབ་པ། ཀུན་གྱི་ཡིད་དབང་ཅིག་ཅར་ཚེག་བར་དྲུག་པ་ཅན། འཕྲོག་པའི་མཛེས་ལྡན་ཁྱོད་ཉིད་ལ་ཚེག་བར་བདུན་པ་ཅན་མཐའ་མ་ལ་ངལ་གསོ་ཐོབ་པ། ནམ་ཡང་མི་འགྱུར་ལེགས་སྐྱེས་ཚེག་བར་དྲུག་པ་ཅན་ངལ་གསོ་མི་ཐོབ་པ། འདི་ཉིད་དྲན་པའི་རྟེན་དུ་ཕུལ། འོ་དེ་ལ་འོང་དུས་ཚེག་བར་བདུན་པ་ཅན་མཐའ་མ་ལ་ངལ་གསོ་ཐོབ་པ་ཆགས་ཀྱི་འདུག་བ། དེ་འདྲའི་ཀློག་ཡོང་དུས་ང་ཚོ་ཆ་ཚང་གཅིག་མར་མཉམ་དུ་ཀློག་ན། ཟུར་གསུམ་སྙིང་ཆུང་དམར་པོའི་སེམས་ཁམས་དྭངས་མའི་གཏིང་རུམ་ནས། དྭངས་གཙང་ལྷོད་པ་མེད་པའི་བརྩེ་དུང་མེ་ཏོག་ཆུན་པོ་འདི། ཀུན་གྱི་ཡིད་དབང་ཅིག་ཅར་འཕྲོག་པའི་མཛེས་ལྡན་ཁྱོད་ཉིད་ལ། ནམ་ཡང་མི་འགྱུར་ལེགས་སྐྱེས་འདི་ཉིད་དྲན་པའི་རྟེན་དུ་ཕུལ། ལ་འོང་དུས་ཚེག་བར་13་ཅན་མཐའ་མ་ལ་ངལ་གསོ་ཐོབ་པ་ཆགས་ཀྱི་ཡོད་རེད། ད་དེའི་གཞུག་གུ་དེ་ལ་ཚེག་བར་13་ཅན་ཡིན་པ་ཅིག་ལ་ཡང་11་པ་ལ་ངལ་གསོ་ཐོབ་པ་འདྲ་བོ་ཅིག་ལ་ཡིན་ན་འདི་རེད། དཔེར་ན། སེམས་ཀྱི་དབང་ལྡན་སྙིང་ཆུང་དམར་པོའི་སེམས་ཁམས་ཀྱི་གཏིང་ནས། དྭངས་གཙང་ལྷད་པ་མེད་པའི་བརྩེ་དུང་མེ་ཏོག་གི་ཆུན་པོ། ཡིད་དབང་ཅིག་ཅར་འཕྲོག་པའི་མཛེས་ལྡན་སྙིང་སྡུག་གི་བུ་མོ། ནམ་ཡང་འགྱུར་བ་མེད་པའི་མི་ཚེའི་ལེགས་སྐྱེས་སུ་ཕུལ་ཡོད། ད་འདི་ཚེས་པ་13་ཅིག་ཡིན་པ། ཨ་ནི་11་པ་ལ་ངལ་གསོ་ཐོབ་ཡོད་རེད་དེ། 11་བྱས་12་13་རེད་བ་དེ། 11་པ་ལ་ངལ་གསོ་ཐོབ་ཡོད་རེད། ད་འདི་ག་འདྲ་ཅིག་གཉིས་ཡར་སྡོམ་འཇོག་རེད་ལབ་པ་ཡིན་ན་ད་ངས་ཚོན་ཁྲ་ལོགས་ཀ་བཟོས་ཡོད་རེད། སེམས་ཀྱི་དབང་ལྡན་སྙིང་ཆུང་ཚེས་པ་6་པ་ཅན་རེད། ཨ་ནི་དམར་པོའི་སེམས་ཁམས་ཀྱི་གཏིང་ནས་ཚེས་པ་7་པ་ཅན་5་པ་ལ་ངལ་གསོ་ཐོབ་པ་རེད། དེ་འདྲ་ཡིན་པ་ཡིན་དུས་ཚེས་པ་6་པ་ཅན་ངལ་གསོ་མ་ཐོབ་པ་གཅིག་དང་། ཚེས་པ་7་པ་ཅན་5་པ་ལ་ངལ་གསོ་ཐོབ་པ་གཉིས་མཉམ་དུ་ཡར་བསྡོམས་ཡོང་ན་ཚེས་པ་13་ཅན་11་པ་ལ་ངལ་གསོ་ཐོབ་པ་ཆགས་ཀྱི་ཡོད་རེད། སེམས་ཀྱི་དབང་ལྡན་སྙིང་ཆུང་དམར་པོའི་སེམས་ཁམས་ཀྱི་གཏིང་ནས། ལབ་འོང་དུས། སེམས་ཀྱི་དབང་ལྡན་སྙིང་ཆུང་6་པ་ཅན། དམར་པོའི་སེམས་ཁམས་ཀྱི་གཏིང་ནས་7་པ་ཅན་5་པ་ལ་ངལ་གསོ་ཐོབ་པ། དྭངས་གཙང་ལྷད་པ་མེད་པའི་ཚེས་པ་6་པ་ཅན། བརྩེ་དུང་མེ་ཏོག་གི་ཆུན་པོ་ཚེས་པ་7་པ་ཅན་5་པ་ལ་ངལ་གསོ་ཐོབ་པ། ཡིད་དབང་ཅིག་ཅར་འཕྲོག་པའི་ཚེས་པ་6་པ་ཅན་ངལ་གསོ་མ་ཐོབ་པ། མཛེས་ལྡན་སྙིང་སྡུག་གི་བུ་མོ་ཚེས་པ་7་པ་ཅན་5་པ་ལ་ངལ་གསོ་ཐོབ་པ། ནམ་ཡང་འགྱུར་བ་མེད་པའི་ཚེས་པ་6་པ་ཅན་ངལ་གསོ་མ་ཐོབ་པ། མི་ཚེ་ཡི་ལེགས་སྐྱེས་སུ་ཕུལ་ཡོད་ཚེས་པ་7་པ་ཅན་5་པ་ལ་ངལ་གསོ་ཐོབ་པ། དེ་འདྲ་ཡིན་པ་ཡིན་དུས་ཚེས་པ་6་པ་ཅན་ངལ་གསོ་མ་ཐོབ་པ་གཅིག་དང་ཚེས་པ་7་པ་ཅན་ངལ་གསོ་5་པ་ལ་ངལ་གསོ་ཐོབ་པ་གཉིས་མཉམ་དུ་ཡར་བསྡོམས་ཡོང་ན། སེམས་ཀྱི་དབང་ལྡན་སྙིང་ཆུང་དམར་པོའི་སེམས་ཁམས་ཀྱི་གཏིང་ནས། དྭངས་གཙང་ལྷད་པ་མེད་པའི་བརྩེ་དུང་མེ་ཏོག་གི་ཆུན་པོ། ཡིད་དབང་ཅིག་ཅར་འཕྲོག་པའི་མཛེས་ལྡན་སྙིང་སྡུག་གི་བུ་མོ། ནམ་ཡང་འགྱུར་བ་མེད་པའི་མི་ཚེ་ཡི་ལེགས་སྐྱེས་སུ་ཕུལ་ཡོད། ཚེས་པ་13་ཅན་11་པ་ལ་ངལ་གསོ་ཐོབ་པ་ལས་སླ་པོའི་ཐོག་ནས་བྲིས་ཐུབ་རེད། ད་དེ་གོང་ལ་ངས་ཞུ་ཡ་ཅིག་འདུག་བ། གཅིག་གསུམ་པ་དང་ལྔ་པ་དང་འདི་གས་དེ་བེད་སྤྱོད་བྱེད་སྟངས་ཡག་པོ་ཅིག་སྦྱངས་ནས་རིམ་པ་རིམ་པས་བྱས་ནས་སྦྱངས་འགྲོ་ཡིན་ན་ད་11 12 15 20 30 40 100 200་ག་རེ་བྲིས་ཡ་ལ་དཀའ་ལས་ཅི་ཡང་ཡོད་མ་རེད། ད་ང་ཚོ་ཚེས་པ་13་ཅན་ཡིན་པ་གང་ཞིག་ལ་ཡང་ལྔ་པ་ལ་ངལ་གསོ་ཐོབ་པ་གཅིག་བྲིས་ན་ད་ད་ག་རང་ཚོས་སྤོ་ཇོ་ལོག་ཡ་རེད་མ་གཏོགས་ལས་སླ་པོ་འདི་ག་སོ་དཀའ་ལས་ཁག་པོ་གང་ཡང་ཡོད་མ་རེད། དཔེར་ན། ཟུར་གསུམ་སྙིང་ཆུང་གི་རུས་པའི་བར་ཟུག་ཕྲ་མོ་ཞིག་ནས། དྭངས་གཙང་ལྷད་མེད་ཀྱི་བརྩེ་དུང་དམར་པོའི་མེ་ཏོག་ཆུན་པོ། ཨ་ནི་ཀུན་ཡིད་དབང་མེད་དུ་འཕྲོག་པའི་མཛེས་ལྡན་བུ་མོ་ཁྱོད་ལ། ནམ་ཡང་འགྱུར་མེད་ཀྱི་མི་ཚེ་ཡི་ལེགས་སྐྱེས་ཟོར་དུ་ཕུལ་ཡོད། དེ་ལ་འོང་དུས་ཚེས་པ་13་ཅན་ལྔ་པ་ལ་ངལ་གསོ་ཐོབ་པ་ཆགས་ཀྱི་ཡོད་རེད། ཚེས་པ་13་ཅན་ལྔ་པ་ལ་ངལ་གསོ་ཐོབ་པ་ཟེར་མཁན་དེ་ག་འདྲས་ཅིག་རེད་ཟེར་ལབ་པ་ཡིན་ན་ད་ལྟ། ཟུར་གསུམ་སྙིང་ཆུང་གི་ལབ་ན་ཚེས་པ་ལྔ་པ་ཅན་ལྔ་པ་ལ་ངལ་གསོ་ཐོབ་པ་རེད་བ། ཚེས་པ་ལྔ་པ་ཅན་ལྔ་པ་ལ་ངལ་གསོ་ཐོབ་པ་གཅིག་དང་། རུས་པའི་བར་ཟུག་ཕྲ་མོ་ཞིག་ནས་ལབ་ན་ཚེས་པ་ག་ཚོད་རེད་ཤག་བརྒྱད་པ་ཅན་རེད་མི་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། ཚེས་པ་བརྒྱད་པ་ཅན་ངལ་གསོ་མ་ཐོབ་པ་གཅིག་མཉམ་དུ་ཡར་བསྡོམས་ཡོང་ན་ཚེས་པ་13་ཅན་ལྔ་པ་ལ་ངལ་གསོ་ཐོབ་པ་ཆགས་ཀྱི་ཡོད་རེད། ཚེས་པ་ལྔ་པ་ཅན་ལྔ་པ་ལ་ངལ་གསོ་ཐོབ་པ་གཅིག་དང་ཚེས་པ་བརྒྱད་པ་ཅན་ངལ་གསོ་མ་ཐོབ་པ་གཅིག་བསྡོམས་བཞག་ན་ཚེས་པ་13་ཅན་ལྔ་པ་ལ་ངལ་གསོ་ཐོབ་པ་དེ་ཆགས་ཀྱི་ཡོད་རེད། དཔེར་ན། ཟུར་གསུམ་སྙིང་ཆུང་གི་ཚེས་པ་ལྔ་པ་ཅན་ལྔ་པ་ལ་ངལ་གསོ་ཐོབ་པ། རུས་པའི་བར་ཟུག་ཕྲ་མོ་ཞིག་ནས་ཚེས་པ་བརྒྱད་པ་ཅན་ངལ་གསོ་མ་ཐོབ་པ། དྭངས་གཙང་ལྷད་མེད་ཀྱི་ཚེས་པ་ལྔ་པ་ཅན་ལྔ་པ་ལ་ངལ་གསོ་ཐོབ་པ། བརྩེ་དུང་དམར་པོའི་མེ་ཏོག་ཆུན་པོ་ཚེས་པ་བརྒྱད་པ་ཅན་ངལ་གསོ་མ་ཐོབ་པ། ཨ་ནི་ཀུན་ཡིད་དབང་མེད་དུ་ཚེས་པ་ལྔ་པ་ཅན་ལྔ་པ་ལ་ངལ་གསོ་ཐོབ་པ། འཕྲོག་པའི་མཛེས་ལྡན་བུ་མོ་ཁྱོད་ལ་ཚེས་པ་བརྒྱད་པ་ཅན་ངལ་གསོ་མ་ཐོབ་པ། ནམ་ཡང་འགྱུར་མེད་ཀྱི་ཚེས་པ་ལྔ་པ་ཅན་ལྔ་པ་ལ་ངལ་གསོ་ཐོབ་པ། མི་ཚེ་ཡི་ལེགས་སྐྱེས་ཟོར་དུ་ཕུལ་ཡོད་ཚེས་པ་ཨ་ནི་བརྒྱད་པ་ཅན་ངལ་གསོ་མ་ཐོབ་པ། ཆགས་ཀྱི་འདུག་ཨ། ད་ང་ཚོ་མར་མཉམ་དུ་ཀློག་ན། མདོར་ན་དེ་འདྲ་རེད། ཟུར་གསུམ་སྙིང་ཆུང་གི་རུས་པའི་བར་ཟུག་ཕྲ་མོ་ཞིག་ནས། དྭངས་གཙང་ལྷད་མེད་ཀྱི་བརྩེ་དུང་དམར་པོའི་མེ་ཏོག་ཆུན་པོ། ཀུན་ཡིད་དབང་མེད་དུ་འཕྲོག་པའི་མཛེས་ལྡན་བུ་མོ་ཁྱོད་ལ། ནམ་ཡང་འགྱུར་མེད་ཀྱི་མི་ཚེ་ཡི་ལེགས་སྐྱེས་ཟོར་དུ་ཕུལ་ཡོད། ལབ་འོང་དུས་ཚེས་པ་13་ཅན་ལྔ་པ་ལ་ངལ་གསོ་ཐོབ་པ་ཆགས་ཀྱི་ཡོད་རེད། ལགས་སེ། ད་ཚེས་པ་14་ཅན་འདི་རེད་ད། ཚེས་པ་14་ཅན་ད་དེ་ལས་ཏོག་ཙམ་རིང་རིང་འགྲོ་གི་ཡོད་རེད་ད། ཚེས་པ་14་ཅན་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན་དཔེར་ན། ཚེས་པ་14་ཅན་དང་པོ་དང་བརྒྱད་པ་ལ་ངལ་གསོ་ཐོབ་པ། ནང་སེམས་ཀྱི་གཞི་རྟེན་ཟུར་གསུམ་གྱི་དམར་ཆུང་སྙིང་ཁམས་སྟེང་གི། ལྷད་མེད་པའི་དྭངས་གཙང་བརྩེ་དུང་གི་མེ་ཏོག་པད་མ་དཀར་པོ། བུ་ཀུན་གྱི་ཡིད་སེམས་དབང་མེད་དུ་འཕྲོག་པའི་བུ་མོ་ཁྱོད་ལ། ཚེ་འདི་ཡི་རིན་བྲལ་དྲན་རྟེན་དུ་བསམ་ནས་ལེགས་སྐྱེས་ཕུལ་ཡོད། དེ་ལ་ཡོང་དུས་ད་ང་ཚོ་ཚེས་པ་14་ཅན་ཡིན་པ་ཧ་གོ་གི་འདུག་བ། གཅིག་གཉིས་གསུམ། བཞི་ལྔ་དྲུག་བདུན་བརྒྱད་དགུ་10 11 12 13 14ཆགས་ཀྱི་འདུག་བ། ད་ང་ཚོ་དང་པོ་དང་པོ་བྲིས་ཡོང་དུས་ད། བདུན་བརྒྱད་ནས་ཡར་སླེབས་ཚར་དུས་དེ་ནས་གྲངས་ཀ་རྒྱག་དགོས་བྱེད་རེད། མགྱོགས་པོ་མེད་ན་རེད་པ། ད་ཡིན་ན་ཡང་མང་མང་སུ་ཀློག་མི་གཞན་པས་བྲིས་བཞག་རྒྱུ་དེ་མང་སུ་ཀློག་སོ་སོ་གི་དཔེར་བརྗོད་10 15 20 30་དེ་འདྲ་མང་པོ་བྲིས་བསྡད་ན་པ་རོ་ཅིག་ལ་གྲངས་ཀ་རྒྱག་མ་དགོས་པའི་ཐོག་ནས་ཁོ་རང་རང་བཞིན་གྱིས་སླེབས་ཡོང་གི་རེད། ད་དཔེར་ན་འདི་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན་དགོངས་དག་འདི་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན། ནང་སེམས་ཀྱི་གཞི་རྟེན་ཟུར་གསུམ་གྱི་ཨ་ནི་དམར་ཆུང་ཨ་ནི་སེམས་ཁམས་ཀྱི་སྟེང་གི་འདྲ་བོ་ཅིག་ལབ་པ་ཡིན་ན་ནང་སེམས་ཀྱི་གཞི་རྟེན་རེད་དོ། ནང་སེམས་ཀྱི་གཞི་རྟེན་ཟེར་ཡ་འདྲ་བོ་ཅིག་ལབ་པ་ཡིན་ན་ག་རེ་རེད་ཤག་ཚེས་པ་ བཞི་པ་ཅན་དང་པོ་ལ་ངལ་གསོ་ཐོབ་པ་ཅིག་རེད། ཟུར་གསུམ་བྱིས་ལབ་ཡ་དེ་ཚེག་བར་གསུམ་པ་ཅན་གསུམ་པ་ལ་ངལ་གསོ་ཐོབ་པ་རེད། དམར་ཆུང་སེམས་ཁམས་གཏིང་གི་ལབ་ན་ཚེག་བར་དྲུག་པ་ཅན་རེད། ད་འདི་མདོ་སྨད་མང་པོ་ཡོད་རེད་དོ། ཚེག་བར་བཞི་པ་ཅན། ལྔ་པ་ཅན་དང་པོ་ལ་ངལ་གསོ་ཐོབ་པ་གཅིག་དང་། ཚེག་བར་གསུམ་པ་ཅན་གཅིག་དང་། ཚེག་བར་དྲུག་པ་ཅན་ངལ་གསོ་མི་ཐོབ་པ། འོ་དེ་ཚོ་གསུམ་ཡར་བསྡོམས་ཡོང་དུས་ཚེག་བར་14་ཅན་དང་པོ་དང་བརྒྱད་པ་ལ་ངལ་གསོ་ཐོབ་པ་ཆགས་ཀྱི་ཡོད་རེད། ནང་སེམས་ཀྱི་གཞི་རྟེན། ཚེག་བར་ལྔ་པ་ཅན་དང་པོ་ལ་ངལ་གསོ་ཐོབ་པ། ཟུར་གསུམ་བྱིས་ཚེག་བར་གསུམ་པ་ཅན་གསུམ་པ་ལ་ངལ་གསོ་ཐོབ་པ། དམར་ཆུང་སེམས་ཁམས་སྙིང་ཁམས་གཏིང་གི་ཚེག་བར་དྲུག་པ་ཅན་ངལ་གསོ་མི་ཐོབ་པ། དེ་བསྡོམས་ཡོང་དུས་ནང་སེམས་ཀྱི་གཞི་རྟེན་ཟུར་གསུམ་གྱི། དམར་ཆུང་སྙིང་ཁམས་གཏིང་གི། ལྷད་མེད་པའི་དྭངས་གཙང་བརྩེ་དུང་གི་མེ་ཏོག་པད་མ་དཀར་པོ། བུ་ཀུན་གྱི་ཡིད་སེམས་དབང་མེད་དུ་འཕྲོག་པའི་བུ་མོ་ཁྱོད་ལ། ཚེ་འདི་ཡི་རིན་བྲལ། ཨ་ནི་དྲན་རྟེན་དུ་བསམ་ནས་ལེགས་སྐྱེས་ཕུལ་ཡོད། ལབ་འོང་དུས་ཚེག་བར་14་ཅན་དང་པོ་དང་བརྒྱད་པ་ལ་ངལ་གསོ་ཐོབ་པ། ད་འདི་ཞེ་པོ་རྒྱུགས་ཆེན་པོ་ཡོད་མ་རེད། མང་པོ་ཞེ་པོ་བྲིས་ཀྱི་མ་རེད་དེ། ཡིན་ན་ཡང་བྲིས་ན་བྲིས་སྟངས་ཨ་འདྲས་སྦྱང་དགོས་རེད་ཟེར་ནས་ངས་ངོ་སྤྲོད་ཞུས་པ་ཡིན། ལགས་སེ། ད་མཐའ་མ་དེ་ཚེག་བར་15་ཅན་དེ་རེད། ད་15་ཅན་དེ་ང་ཚོ་དཔེ་རྒྱུགས་ཆེན་པོ་ཞེ་པོ་རེད། ད་དཔེ་ཡོངས་གྲགས་ཀྱི་ཞེ་པོ་བྲིས་བསྡད་ཡག་གི་རྩོམ་ཅིག་རེད། ཡིན་པ་ཙམ་དུ་མ་ཟད་ད་དང་པོ་དང་པོ་བྲིས་མཁན་ཡིན་ན་ཏོག་ཙམ་དཀའ་ལས་ཡོད་སྲིད་ཀྱི་རེད་དེ། ཡིན་ན་ཡང་ཐབས་ལམ་ཅིག་ཡོད་རེད། ཐབས་ལམ་དེ་གཅིག་ཤེས་སོང་ན་ཚར་རེད། ལས་སླ་པོ་ཞེ་པོ་ཆགས་ཀྱི་རེད། ད་ཚེག་བར་15་ཅན་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན་ག་འདྲས་ཅིག་རེད་ཟེར་ན། ཚེག་བར་15་ཅན་མཐའ་མ་ལ་ངལ་གསོ་ཐོབ་པ། ད་འདི་ལ་ད་དཀྱིལ་མ་དོ་བ་ལ་ངལ་གསོ་ཐོབ་རྒྱུ་བཟོ་ཡ་ཡོད་རེད། ག་ཚོད་བཟོ་བཟོ་རེད། སོ་སོ་རང་དབང་རེད་དེ། ཡིན་ན་ཡང་ད་མ་བཟོ་བ་བྱས་ནས་མཐའ་མ་རང་ལ་ངལ་གསོ་ཐོབ་པ་བྱས་ནས། ད་འདི་ནས་ཡར་འགྲོ་འོང་དུས། 17 18 19 20་སྒང་ལ་ཡར་འགྲོ་འོང་དུས་མཐའ་མ་རང་ལ་ངལ་གསོ་ཐོབ་པ་བྱས་ནས་འགྲོ་ན་ཏོག་ཙམ་ཡག་ག་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཚེག་བར་15་ཅན་མཐའ་མ་ལ་ངལ་གསོ་ཐོབ་པ། དཔེར་ན། སེམས་ཀྱི་དབང་ལྡན་ཟུར་གསུམ། ཨ་ནི་ཟུར་གསུམ་དམར་ཆུང་སྙིང་ཁམས་དྲོན་མོའི་གཏིང་རུམ་ནས། ཨ་ནི་ལྷད་མེད་དྭངས་གཙང་བརྩེ་དུང་མེ་ཏོག་པད་མ་དཀར་པོའི་ཆུན་པོ་འདི། ཀུན་གྱི་ཡིད་དབང་ཅིག་ཅར་འཕྲོག་པའི་མཛེས་ལྡན་བུ་མོ་ཁྱོད་ཉིད་ལ། མི་ཚེ་འདི་ཡི་དྲན་རྟེན་བསམ་ནས་རིན་བྲལ་ལེགས་སྐྱེས་ཟོལ་གྱིས་ཕུལ། ཚེག་བར་15་ཅན་རེད་འདུག་གཅིག་གཉིས་གསུམ་བཞི། ལྔ་དྲུག་བདུན་བརྒྱད། དགུ་10 11 12 13 14 15། 15་ཅན་རེད་འདུག་བ། ངལ་གསོ་དེ་མཐའ་མ་ལ་ཐོབ་ཀྱི་འདུག་བ། འོ་དེ་རེད། ད་འདི་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན། ཚེག་བར་15་ཅན་མཐའ་མ་ལ་ངལ་གསོ་ཐོབ་པ་རེད། ཚེག་བར་15་ཅན་ཟེར་ཡ་དེ་མི་དེ་ཚོ་གིས་བྲིས་ཡ་དཀའ་ལས་ཁག་པོ་ཞེ་པོ་རེད་བསམ་དེ་རེད། ཡིན་ནའི་ངའི་ངོས་ནས་བཤད་པ་ཡིན་ན་ཚེག་བར་15་ཅན་དེ་བྲིས་ཡ་ལས་སླ་ཤོས་ནང་གི་སླ་ཤོས་དེ་ཚེག་བར་15་ཅན་དེ་རེད། ག་རེ་བྱས་ནས་ལས་སླ་པོ་ཆགས་པ་རེད་ལབ་པ་ཡིན་ན། ཚེག་བར་15་ཅན་15་ཅན་ལབ་དེ་རེད། མ་གཞི་མདོར་བསྡུས་པ་ཡིན་ན་བཞི་པ་ཅན་དེ་འདྲའི་གསུམ་ཡར་བསྡོམས། ཨ་ནི་གསུམ་པ་ཅན་གཅིག་ཡར་བསྡོམས་བཞག་ན་ད་ག་རེད། སེམས་ཀྱི་དབང་ལྡན་ཟུར་གསུམ་དམར་ཆུང་སྙིང་ཁམས་དྲོན་མོའི་གཏིང་རུམ་ནས། སེམས་ཀྱི་དབང་ལྡན་བཞི་པ། ཟུར་གསུམ་དམར་ཆུང་བཞི་པ། སྙིང་ཁམས་དྲོན་མོ་བཞི་པ། གཏིང་རུམ་ནས་གསུམ་པ། བཞི་བཞི་བཞི་གསུམ། དེ་ཡར་བསྡོམས་བཞག་ན་ཚེག་བར་15་ཅན་མཐའ་མ་ལ་ངལ་གསོ་ཐོབ་པ་ཆགས་འགྲོ་རེད། ཟུར་གསུམ་དབང་ལྡན། ཨ་ནི་སེམས་ཀྱི་དབང་ལྡན་ཟུར་གསུམ་དམར་ཆུང་སྙིང་ཁམས་དྲོན་མོའི་གཏིང་རུམ་ནས། ཨ་ནི་ལྷད་མེད་དྭངས་གཙང་བརྩེ་དུང་མེ་ཏོག་པད་མ་དཀར་པོའི་ཆུན་པོ་འདི། ཀུན་གྱི་ཡིད་དབང་ཅིག་ཅར་འཕྲོག་པའི་མཛེས་ལྡན་བུ་མོ་ཁྱོད་ཉིད་ལ། ནི་མི་ཚེ་འདི་ཡི་དྲན་རྟེན་བསམ་ནས། ཁ་སར་འདི་ཚོན་ཁྲ་བཏང་ས་གཅིག་འཁྲུག་ཤག་མི་ཚེ་འདི་ཡི་དྲན་རྟེན་བསམ་ནས་རིན་བྲལ་ལེགས་སྐྱེས་ཟོལ་གྱིས་ཕུལ། ལབ་འོང་དུས་ཚེག་བར་15་ཅན་མཐའ་མ་ལ་ངལ་གསོ་ཐོབ་པ་འདི་ཆགས་ཀྱི་ཡོད་རེད། ཚེག་བར་15་ཅན་མཐའ་མ་ལ་ངལ་གསོ་ཐོབ་པ་ཟེར་ཡ་དེ་ག་འདྲས་ཅིག་རེད་ཟེར་ལབ་པ་ཡིན་ན། བཞི་པ་ཅན་ངལ་གསོ་མི་ཐོབ་པ། ངལ་གསོ་མི་ཐོབ་པའི་བཞི་པ་ཅན་གསུམ་དང་། ཨ་ནི་ཚེག་བར་གསུམ་པ་ཅན་གཉིས་ཡར་བསྡོམས་བཞག་པ་ཡིན་ན། ཨ་ནི་ཚེག་བར་15་ཅན་མཐའ་མ་ལ་ངལ་གསོ་ཐོབ་པ་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་འདི་ཧ་ཅང་གི་ལས་སླ་པོ་ཡོད་རེད། ང་ཚོ་ཁྱེད་རང་ཚོ་ཡང་བསྐྱར་ཅིག་ཀློག་པ་ཡིན་ན། སེམས་ཀྱི་དབང་ལྡན་ཟུར་གསུམ་དམར་ཆུང་སྙིང་ཁམས་དྲོན་མོའི་གཏིང་རུམ་ནས། ལྷད་མེད་དྭངས་གཙང་བརྩེ་དུང་མེ་ཏོག་པད་མ་དཀར་པོའི་ཆུན་པོ་འདི། ཀུན་གྱི་ཡིད་དབང་ཅིག་ཅར་འཕྲོག་པའི་མཛེས་ལྡན་བུ་མོ་ཁྱོད་ཉིད་ལ། མི་ཚེ་འདི་ཡི་དྲན་རྟེན་བསམ་ནས། ཨ་ནི་རིན་བྲལ་ལེགས་སྐྱེས་ཟོལ་གྱིས་ཕུལ། དེ་འདྲ་རེད་དོ། ད་འདི་ལས་སླ་པོ་ཞེ་པོ་ཅིག་ཡིན་པ་ཡིན་ཙང་ང་ཚོས། ངས་ཁྱེད་རང་ཚོ་ལ་ད་ག་ཟེ་ཅིག་ངག་ཐོག་ནས་ཡང་དཔེ་བརྗོད་འདྲ་པོ་ཅིག་ཞུས་པ་ཡིན་ན། རེད་བ། ཨ་ནི། གདུལ་བྱའི་ལུས་འདི་བོད་ལ་སྐྱེས་ཀྱང་མི་ཚེ་ཕལ་ཆེར་ས་མཐར་ཟད། ཚེག་བར་15་ཅན་རེད་འདུག་ད། གདུལ་བྱའི་ལུས་འདི་བོད་ལ་སྐྱེས་ཀྱང་མི་ཚེ་ཕལ་ཆེར་ས་མཐར་ཟད། རེད་བ། ཨ་ནི། སེམས་པའི་གཏིང་ནས་ཕ་ཡུལ་དྲན་ཀྱང་། ལོག་པའི་སྐལ་བ་བདག་ལ་མེད། དེ་ཚེག་བར་15་ཅན་རེད་འདུག་ཨོ་ཡ། ད་ག་ལ། ལོག་པའི་སྐལ་བ་ང་ལ་མེད། ཨ་ནི། ཁ་པར་ནང་ནས་ཨ་ནི་པར་ལ་བལྟས་ཏེ། ཁ་པར་ནང་ནས་པར་ལ་བལྟས་ཏེ། མིག་ཆུའི་ཐིགས་པ་ཁྲོམ་ཁྲོམ་བཞུར། ཚེག་བར་15་ཅན་རེད་འདུག་ཁ་པར་ནང་ནས་པར་ལ་བལྟས་ཏེ་མིག་ཆུའི་ཐིགས་པ་ཁྲོམ་ཁྲོམ་བཞུར། སྙན་ངག་འདི་ཉིད་ཡིག་ཐོག་ཕབ་སྟེ། ཨ་ནི་ཕ་ཡུལ་ཕྱོགས་ལ་བསྐུར་ཡོད་དོ། ཚེས་པ་15་ཅིག་རེད་དོ། དེ་འདྲ་ཡིན་ཙང་ཚེས་པ་15་ཅན་ཟེར་ཡ་ཅིག་ཡོད་རེད་བ། ཧ་ལས་པ་ལས་སླ་པོ་ཡོད་རེད། ཧ་ལས་པ་ལས་སླ་པོ་ཡོད་རེད། འདི་ག་འདྲས་བྱས་ནས་ད་ལྟ་ལབ་ཆོག་ཆོག་དང་བྲིས་ཆོག་ཆོག་དེ་ག་རེ་བྱས་ནས་ཆགས་ཀྱི་ཡོད་རེད་ལབ་དུས་ན། ཚེས་པ་གསུམ་པ་ཅན་ནས་བཟུང་སྟེ་འགོ་བཙུགས་བྱས་ནས་བྲིས་འགྲོ་ན་ཨ་ནི་ལས་སླ་པོ་ཆགས་ཀྱི་རེད། དེ་འདྲ་ཡིན་པ་ཡིན་ཙང་ངས་ཡང་བསྐྱར་ཚེས་པ་15་ཅན་གྱི་ཐོག་ནས་ཁྱེད་རྣམ་པ་ཚོ་ལ་རེ་བ་ཅིག་ཞུས་པ་ཡིན་ན། ཨ་ནི། མཛའ་བརྩེ་ལྡན་པའི་བོད་རིགས་སྤུན་ཟླ། ཨ་ནི་ཚིགས་བཅད་རྩོམ་ཡིག་སྦྱོང་འདོད་ན། ཚེས་པ་15་ཅིག་རེད་འདུག་ད་ལྟ། མཛའ་བརྩེ་ལྡན་པའི་བོད་རིགས་སྤུན་ཟླ། ཚིགས་བཅད་རྩོམ་ཡིག་སྦྱོང་འདོད་ན། ཚེས་པ་15་ཅིག་མཛའ་བརྩེ་ལྡན་པའི་བོད་རིགས་སྤུན་ཟླ། ཚིགས་བཅད་རྩོམ་ཡིག་སྦྱོང་འདོད་ན། ཚེས་པ་གསུམ་པ་མགོ་བོ་བརྩམས་ཏེ། མགོ་ནས་བརྩམས་ཏེ། ཚེས་པ་གསུམ་པ་མགོ་ནས་བརྩམས་ཏེ་ཚེས་པ་15འི་བར་དུ་ནི། ཚེས་པ་15་ཅིག་རེད་འདུག་རེད་དོ། ཚེས་པ་གསུམ་པའི་མགོ་ནས་བརྩམས་ཏེ་ཚེས་པ་15འི་ཨ་ནི་བར་དུ་ནི། འབྲི་དེབ་ནང་དུ་དཔེར་བརྗོད། ཨ་ནི་འབྲི་དེབ་ནང་དུ་ཚིགས་བཅད་དཔེར་བརྗོད། ཨ་ནི་10་ལས་མི་ཉུང་བྲིས་གྱུར་ན། ཟླ་བ་གཅིག་གི་ནང་ཚུད་ཞིག་ན། ཚིགས་བཅད་འབྲི་ལ་ཐོགས་མེད་འགྱུར། འདི་ནི་ང་ཡི་ཉམས་མྱོང་ཡིན་པས། ཨ་ནི་གྲོགས་པོ་ཁྱོད་རྣམས་ཨ་ནི་སེམས་ལ་བཅངས། དེ་འདྲ་ལབ་ཡིན་ན་ཚེས་པ་15་ཅན་ཐ་མ་ལ་ངལ་གསོ་ཐོབ་པ་ཆགས་ཀྱི་འདུག་བ། འོ་ཡ། དེ་འདྲ་ཡིན་པ་ཡིན་དུས། དེ་འདྲ་ཅིག་གི་མཚམས་འཇོག་ཞུ་བ་ཡིན། ཨ་ནི་ཁྱེད་རྣམ་པ་ཚོ་གིས་ཨ་ནི་ཚང་མས་དགོངས་གསལ་ལྟར་རེད། ཨ་ནི་ང་རང་ཚོའི་ཚིགས་བཅད་ཀྱི་རྩོམ་ཡིག་ཡག་པོ་ཅིག་བྲིས་ཤེས་ཡ་ཅིག་ལ། ད་ལྟ་ངས་དེ་སྤུ་གུ་ཆུང་ཆུང་དང་ལས་དང་པོ་བ་གི་ཆེད་དུ་ལས་སླ་པོ་བྱས་ནས་ལབ་པ་རེད། ད་དེ་ཚད་མཐོ་རུ་མཐོ་རུ་མཐོ་རུ་བཏང་ཡ་དེ་ཏན་ཏན་རང་ཡོད་རེད། ཚིག་སྡེབ་སྦྱོར་གྱི་ཆ་ནས། སྙན་ཆ་གི་ཆ་ནས། ཉམས་འགྱུར་གྱི་ཆ་ནས། གསོན་ཉམས་ཀྱི་ཆ་ནས། ད་གང་ཅིའི་ཆ་ནས་ཉམས་འགྱུར་དེ་ཚོ་ཡར་བཏང་ཡ་ཡོད་རེད། ད་ལྟ་ངས་དེ་རྨང་གཞི་གི་ཆ་ནས་ཞུ་གི་ཡོད་རེད། ད་འདི་འདྲས་ཀྱི་ད་ང་ཚོ་སྟབས་བདེ་པོ་ཡོང་ཡ་དེ་ག་རེ་གི་བཀའ་དྲིན་རེད་ཟེར་ན། ད་གིན་གོང་ལ་ངས་ཞུས་པ་ནང་བཞིན་རེད། མཁས་དབང་རྒན་བེ་རི་འཇིགས་མེད་ཀྱིས་ད་ང་ཚོ་པའི་ད་འབྲས་སྤུངས་གཙོ་བོར་གྱུར་པའི་ད་སེ་འབྲས་དགའ་གསུམ་རེད། དགོན་པ་ད་ས་སྐྱ་རྙིང་མ་བོན་དང་བཅས་པའི་དགོན་པ་ཁག་ཕལ་ཆེ་བ་ཅིག་ལ་ཡང་དེ་གི་ཚིགས་བཅད་རྩོམ་ཡིག་བྲིས་ཡག་གི་ཤུགས་རྐྱེན་དེ་སློབ་ཚན་ཁྲིད་པའི་ཐོག་ནས། རྩོམ་ཡིག་བྲིས་པའི་ཐོག་ནས་ཤུགས་རྐྱེན་དེ་འདུག་བྱས་ནས་ཁྱབ་ཡོད་རེད། ཁྱབ་པ་ལ་བརྟེན་ནས་ང་ཚོ་བཙན་བྱོལ་སྤྱི་ཚོགས་འདིའི་ནང་ལོགས་ལ་ཚིགས་བཅད་ཀྱི་ད་བསྟན་པ་ཟེར་ན་ཡང་འདྲ་འདུག་ཚིགས་བཅད་ཀྱི་སྡེབ་སྦྱོར་གྱི་རྩོམ་ཡིག་གི་ད་ཅིག་གི་འཕྲིན་ལས་འདྲ་པོ་ཅིག་ཡིན་ན་ཏན་ཏན་རང་རྒན་གྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད་བ། དེ་འདྲ་ཡིན་ཙང་ང་རའི་ངོས་ནས་ཡང་ཚིགས་བཅད་ག་ལ་གང་འཚམ་འདྲ་པོ་ཅིག་དང་ཆ་རེ་ཉོ་རེ་ཞིག་བྲིས་ཤེས་ཡ་དེ་ཡང་རྒན་གྱི་ཐུགས་རྗེ་བཀའ་དྲིན་རེད། དེ་འདྲ་ཡིན་ཙང་ངས་འདི་སྡེབ་སྦྱོར་གྱི་སྐོར་གྱི་སློབ་ཚན་འདི་བཟོས་བྱས་ནས་ཁྱེད་རྣམ་པ་ཚོ་ལ་ཕུལ་བ་ལ་བརྟེན་ནས་ཁྱེད་རྣམ་པ་ཚོས་འདི་གའི་དེ་ལ་སྦྱོང་བརྡར་བྱས་པའི་སྟེང་ནས་ཏན་ཏན་རང་ཨ་ནི་ང་རང་ཚོ་ཨ་ནི་ཚང་མ་ལོག་གི་ཚིགས་བཅད་ཀྱི་སྡེབ་སྦྱོར་ཐོགས་པ་མེད་པ་བྲིས་ཐུབ་ཡ་ཅིག་ཏན་ཏན་རང་ཆགས་ཀྱི་རེད་བསམ་གྱི་འདུག་དེ་འདྲ་ཡིན་པ་ཡིན་ཙང་ངས་གོང་ལ་ཡ་ཨ་ནི་དཔེར་བརྗོད་ཁ་ཤས་ཅིག་བྲིས་ཡོད། དེ་ངས་དཔེར་བརྗོད་བྲིས་བཞག་པ་དེ་གཙོ་བོ་དེ་སྔོན་མ་ངས་དེབ་ཅིག་བྲིས་པ་རེད། ཉིས་སྟོང་ག་ཚོད་རེད་བ། 2017་ལོ་ལ་དབྱིན་བོད་སྐད་བརྡ་ཞིབ་བསྡུར་ཟེར་ཡག་གི་དེབ་ཅིག་བྲིས་པ་རེད། དེབ་དེའི་ནང་གི་མཐའ་མ་མཐའ་མ་དེ་ལ་དཔེར་བརྗོད་དེ་ཚོ་བཞག་ཡོད་རེད་བ། འོ་དེ་ནས་ངས་ཚུར་ལེན་བྱས་ནས་བཞག་པ་ཡིན། ཨ་ནི་དེ་རིང་འདི་དཔེ་མཚོན་ཙམ་ཅིག་རེད། ཨ་ནི་ཁྱེད་རྣམ་པ་ཚོ་ཡིས་ཡིན་གཅིག་མིན་གཅིག་དཔེར་བརྗོད་གང་མང་མང་ཅིག་བྲིས་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ཨ་ནི་རྗེས་མ་ང་ཚོ་དུས་ཚོད་གཞན་པ་ཅིག་ལ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།